མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ་ལགས་སོ། ད་དེ་རིང་ཐོག་མར་ད་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་ངའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཁ་བརྡ་ཅུང་ཟད་ཅིག་ཞུ་གི་ཡིན། ད་ལྟའི་ཁ་བརྡ་དེ་འདྲ་ཞིག་ཞུ་དགོས་པ་དེ་གཙོ་བོ་ནི་ད་ཁ་རྩང་ཉི་མ་གཉིས་ཀྱི་སྔོན་ལ་རེད་བ། ས་ག་ཟླ་བའི་ཚེས་པ་15་གི་ཉིན་མོ་དེ་ལ་ངས་དེ་ནས་ད་འབྲུག་ཏུ་དེ་ནས་དགེ་སློང་མ་སྒྲུབ་འཆར་ཡོད་པའི་ཐད་ཀྱི་བསམ་ཚུལ་བཅུ་ཞེས་པ་ཞིག་དེ་ནས་ཡི་གེ་གཅིག་བྲིས་ཡིན། ད་ལྟའི་ཡི་གེ་དེ་བཀླག་མཁན་དེ་སྤྱིར་བཏང་གི་ནམ་རྒྱུན་བོད་ཡིག་ལ་དོ་སྣང་ཡོད་མཁན་དང་། དེ་འདྲའི་གི་དེ་གི་རྩོམ་ཡིག་ལ་དགའ་མོས་ཡོད་མཁན་གྱི་རིགས་དེ་འདྲའི་ལས་ཡང་བོད་སྐད་ཤེས་མཁན་ཚང་མ་གིས་བཀླག་ཐུབ་པ་དང་གཟིགས་ཐུབ་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་དེ་རིང་ངས་འདིའི་ཐོག་ལ་ཡང་བསྐྱར་བཀའ་མོལ་སྐད་ཆ་ཁ་ཤས་ཅིག་ཞུ་གི་ཡིན། འོ་ད་དེ་རེད། ད་ལྟའི་སྤྱིར་བཏང་གི་འདི་འདྲའི་བསམ་ཚུལ་ཅིག་བྱུང་བ་གི་ཅིག་བརྒྱུད་རིམ་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་ཉེ་ཆར་རང་ལ་ཟེར་དགོས་རེད་བ། དེ་ནས་ད་དཔལ་ལྡན་འབྲུག་པའི་རྒྱལ་ཁབ་ཀྱི་ད་ཨ་ནེ་གཞི་ཚོགས་ཟེར་བ། འབྲུག་ཨ་ནེ་གཞི་ཚོགས་ཟེར་བ་དེ་ཡིན་གྱི་ད་ཕལ་ཆེར་ང་ཚོ་འབྲུག་པ་གི་དེ་གི་བཙུན་མའི་གི་ཚོགས་སྡེ་ཕལ་ཆེར་ད་དེ་འདྲ་ཞིག་ཡིན་ས་རེད། དེའི་ནང་ལ་དེ་ནས་ཌོག་ཊར་བཀྲ་ཤིས་བཟང་མོ་ཞེས་པ་ཞིག་གིས་ད་མཚན་དངོས་སུ་འཁོད་པའི་ཐོག་ནས་ཨ་ནི་ཚོགས་པ་གི་ལས་ཤོག་གི་ཐོག་ཏུ་དེ་ནས་ཡི་གེ་བྲིས་ནས་ད་དགེ་སློང་མའི་སྡོམ་རྒྱུན་སྤེལ་ཡག་གི་གྲ་སྒྲིག་ཡིན་པའི་དེ་འདྲའི་གི་སྐོར་གྱི་བཀའ་མོལ་ཅིག་ད་དྲ་ཐོག་ནས་དེ་འདྲའི་དེ་མཇལ་གྱི་ཡོད་པ་དེ་འདྲ་རེད། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་དང་ད་ནི་ད་འདི་ཁོང་གི་རྫོང་ཁ་གི་སྐད་དུ་བྲིས་ཡོད་རེད། ད་ཡིན་ན་ཡང་ང་ཚོ་ཡོངས་གྲགས་ཀྱི་ད་བོད་སྐད་བྱས་ནས་མར་བཤད་ན། ད་ང་ཚོ་སྤྱིར་བཏང་གི་བསོད་ནམས་བྲེ་གི་དེ་གི་རྫོགས་རུང་དེ་ནི་ཕུལ་གྱིས་མ་རྫོགས་པ་ཟེར་ནས། ད་བསོད་ནམས་བྲེ་གང་རང་མེད་ན་ཡང་ད་དུང་ཕུལ་གང་ཡོད་པ། ཕུལ་ཟེར་བ་དེ་སྔ་ཆོས་ཀྱི་འཇལ་བྱེད་ཀྱི་ཚད་ཅིག་གི་མིང་ཡིན་ས་རེད། དེ་འདྲ་ཡིན་ཙང་ད་རྡོག་རྡོག་ག་རེ་གསུངས་ཡོད་རེད་ཟེར་ན། དེ་གི་དེ་སྐབས་འདིར་ད་སྐྱབས་རྗེ་དེ་གི་རྗེ་མཁན་པོ་ཁྲི་རབས་70་པ་མཆོག་དང་། དེ་ནས་དཔལ་ལྡན་མི་དབང་རྒྱལ་ཡུམ་ཚེ་རིང་དབྱངས་སྒྲོན་དབང་ཕྱུག་རྣམ་པ་གཉིས་ཀྱིས་ད་བསྟན་འགྲོ་ཡོངས་དང་ཁྱད་པར་དུ་ང་ཚོ་གི་དེ་གི་མ་སྲུ་ཟེར་ན་འདྲ། ད་བུ་མོ་དེ་ཚོ་ལ་ཐུགས་བརྩེ་བ་ཆེན་པོ་གིས་གཟིགས་ནས། དེ་ནས་བསྟན་པའི་སྦྱིན་བདག་མཛད་དེ། འོ་དེ་འདྲའི་ད་སྦྱིན་བདག་མཛད་རེད་གསུངས་སོང་། ད་དེ་དགེ་སློང་མ་སྒྲུབ་ཡག་གི་སྦྱིན་བདག་ཡིན་རེད་གསུངས། དེ་འདྲ་འདྲ་བོ་རེད། ཚིག་དེ་དེ་འདྲ་རང་རེད། ཡིན་ནའང་རྫོང་ཁ་གི་གོ་བ་ལེན་སྟངས་ད་100%་ངས་ཧ་གོ་གི་མེད། དེ་ནས་དེའི་མཇུག་ཏུ་རྗེ་མཁན་རིན་པོ་ཆེ་མཆོག་གིས་བསྟན་པའི་མེ་རོ་སླར་གསོ་བའི་ཆེད་དུ་དེ་ནས་ཐུགས་དགོངས་བླ་ན་མ་མཆིས་པ་ཅིག་བཞེས་ཏེ། དེ་ནས་ག་རེ་རེད་ཟེར་ན། 2022་ཀྱི་ལོའི་ཟླ་བ་6་པའི་ཚེས་21་ལ། དེ་ནས་དགེ་སློང་མའི་སྡོམ་པ་གནང་གཏན་འཁེལ་ཡོད་རེད། ད་ཕལ་ཆེར་དེ་རིང་ཚེས་18་རེད་འདུག་བ། ཉི་མ་གསུམ་གྱི་རྗེས་རེད་འདུག་བ། ད་དུང་གནང་ས་མ་རེད། འོ་དེ་འདྲས་ཤིག་མཇལ་སོང་། དེའི་གོང་གི་དོན་དག་དེ་ཚུར་བསྡུས་བཞག་པ་ཡིན་ན། ད་ང་ཚོ་འབྲུག་པའི་བུ་མོ་དེ་ཚོ་བུད་མེད་དེ་ཚོ་ལ་སྔོན་ཆད་སྐལ་བཟང་གི་གོ་སྐབས་མེད་པ་ལས། དེ་ནས་ད་ཆ་རྗེ་མཁན་པོ་དང་དེ་ནས་རྒྱལ་ཡུམ་ཚེ་རིང་དབྱངས་སྒྲོན་དབང་ཕྱུག་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། དེ་ནས་རྗེ་མཁན་པོ་མཆོག་གིས་དགེ་སློང་མའི་སྡོམ་རྒྱུན་གནང་གི་ཡོད་རེད། དེ་ཡང་ཕྱི་ཟླ་6་པའི་ནང་འདི་ལ་འགྲོ་གི་ཡིན། ད་གསལ་བསྒྲགས་དེ་དེ་འདྲ་རེད། གསལ་བསྒྲགས་དེ་མཇལ་བ་དང་མཉམ་དུ་ད་ང་རང་ལ་དེ་གི་བསམ་ཚུལ་གྱི་ཡི་གེ་ཞིག་འབྲི་འདོད་སྐྱེས་པ་རེད་ད། དེ་ཡིན་ན་ཡང་ཐོག་མར་དེ་ནས་ངས་འདི་ནས་ཞུ་ཡ་གཅིག་ལ། ཕྱོགས་གཅིག་ནས་ནི་ད་ཕར་དུས་ཚོད་ལ། དེ་ནས་དུས་ཚོད་ལ་ཟེར་ན་དེ་ ང་ད་ལྟའི་ཡིན་ན་ཡང་ངའི་ལས་ཀ་གཙོ་བོ་དེ་འདུལ་བ་དང་འབྲེལ་བའི་ཕྱོགས་ལ་ཇུས་གཏོགས་བྱེད་ཡ་དེ་མ་རེད། མིས་ཡང་དེ་འདྲ་བསམ་གི་རེད། ང་རང་གི་ཡང་དེ་ལ་གནས་ལུགས་དང་བདེན་ཁ་ངེས་ཅན་ཞིག་ཡོད་རེད་བསམ་གི་ཡོད། ཡིན་ཡ་དེ་ད་ཅིག་སྡེ་སྣོད་འཛིན་པ་གནས་བརྟན་དེ་ལྟ་བུའི་གི་ཅིག་འདུལ་བ་འཛིན་པ་ཁོང་རྣམ་པ་གི་དེའི་ཕྱོགས་ལ་བསམ་ཚུལ་འདོན་དགོས་ཡོད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། མ་གཞི་བསམ་ཚུལ་འདོན་དགོས་རེད་པས་ཟེར་ན་བསམ་ཚུལ་འདོན་དགོས་ཀྱི་ཡོད་པ་དེ་བརྒྱ་ཆ་100་ཐམ་པ་རེད། གལ་ཏེ་བསམ་ཚུལ་ཞིག་མ་བཏོན་པ་ཡིན་ན་ཨ་ནི་ང་ཚོ་གི་ཅིག་བོད་བརྒྱུད་ནང་བསྟན་དང་དེ་བཞིན་དུ་ནི་ད་ཅིག་དམ་པའི་ཆོས་འདུལ་བ་ལ་དད་གུས་བྱེད་མཁན་དང་ཁྱད་པར་དུ་ད་དོན་དངོས་ཀྱི་ཐོག་ནས་བཤད་ན་གནས་བརྟན་འདུལ་བ་འཛིན་པ་ཆེན་པོ་དེ་ཚོ་གི་ངོས་ནས་བཤད་ན། ཕལ་ཆེར་ལོ་རྒྱུས་ཀྱི་ངོས་ནས་ཅིག་འགན་མ་ཁུར་བ་ཞིག་ཆགས་ཡག་ཉེན་ཁ་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན་དགེ་སློང་མའི་སྡོམ་རྒྱུན་ཟེར་བ་དེ་བོད་ལ་ད་ལྟ་བསྐྱར་དུ་སྤེལ་མི་སྤེལ་གྱི་ཐོག་ལ་བགྲོ་གླེང་ཧ་ཅང་མང་པོ་བྱས། ཞིབ་འཇུག་བྱས། མཆོག་དམན་འབྲིང་གསུམ་མཐོ་དམན་བར་གསུམ་ཆོས་བརྒྱུད་རིས་མེད་ཚང་མ་གི་དེའི་ཐོག་ལ་ཚོགས་འདུ་ཚོགས། དེ་འདྲའི་གི་ལོ་ངོ་བཅུ་ཕྲག་ལྷག་གི་རིང་ལ་ཕྱག་ལས་མང་པོ་གནང་ནས་ད་དུང་གྲུབ་དོན་མ་རྙེད་པ་ཅིག་ལ། དེ་ནས་གློ་བུར་དུ་དེ་འདྲའི་གི་ད་སང་ཉི་མ་སང་ཉིན་སྒྲུབ་གི་ཡིན་ཟེར་ནས་གསལ་བསྒྲགས་སྤེལ་ཡོང་ན། དེ་འགྲིག་གི་མ་རེད་ལབ་གི་ཡོད་མ་རེད། ལབ་ཡག་གི་ཐོབ་ཐང་ཡོད་མ་རེད། ཡིན་ནའང་ད་འདི་ག་འདྲ་རེད་ཟེར་ནས་དེ་ལ་གྲོས་བསྡུར་དང་བགྲོ་གླེང་དང་དོགས་འདྲི་བྱེད་ཡག་གི་ཐོབ་ཐང་ཡོད་རེད་ལ་འོས་འགན་ཡང་ཡོད་རེད། མ་གཞི་དེ་དགོས་ངེས་ཅིག་ཡིན་དགོས་རེད། དཔེར་ན། མང་གཙོ་གི་སྤྱི་ཚོགས་ཤིག་ཡིན་ན་གཞུང་གི་འཛིན་སྐྱོང་ཞིག་ཡིན་ན་དེ་ཚགས་སུ་ཚུད་པ་ཞིག་ཡོང་བ་ལ་ག་རེ་བྱས་ནས་གྲོས་ཚོགས་ཟེར་བ་ཞིག་ཡོད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་གྲོས་ཚོགས་གོང་འོག་གཉིས་ཡོད་དགོས་ཀྱི་རེད། གྲོས་ཚོགས་གོང་འོག་གཉིས་སུ་ཕྱེ་ནས་ད་དུང་འཛིན་སྐྱོང་གི་ད་ལས་ཀྱི་མི་སྣ་དང་སྲིད་བློན་དང་སྲིད་འཛིན་ལ་སོགས་པ་དུས་དང་དུས་སུ་འབོད་འགུག་བྱས་ནས་ལས་དོན་གྱི་ཐོག་ལ་ག་རེ་བྱས་ནས་དྲི་རྩད་བྱེད་དགོས་ཀྱི་ཡོད་རེད། དེ་དག་གི་བར་ལ་ཅིག་མ་དགའ་བ་ཞིག་དང་དགྲར་འཛིན་ཅིག་དང་སྡང་ཟུག་ཅིག་ཡོད་པའི་རྒྱུ་མཚན་གྱིས་མ་རེད། ལས་དོན་ཅིག་ཚགས་ཚུད་པོ་ཡོང་བ་ལ། ཐུན་མོང་རྒྱལ་ཁབ་ཅིག་ཡིན་ན་དེའི་རྒྱལ་ཁབ་དེའི་འབངས་མི་ཚང་མའི་ཐུན་མོང་གི་རེད་བ། ཐུན་མོང་གི་ཁྱིམ་གཞིས་རེད་བ། རྒྱལ་ཁབ་དེའི་དོན་དག་ཡིན་ན་ཐུན་མོང་གི་ལས་ཀ་རེད་བ། ཡིན་ན་ཡང་དེའི་ཐུན་མོང་གི་ལས་ཀ་སྒྲུབ་པ་ལ་འཛིན་སྐྱོང་གཅིག་པུས་ཆོག་གི་ཡོད་མ་རེད། ཁྲིམས་འཛིན་གཅིག་པུས་ཆོག་གི་ཡོད་མ་རེད། གྲོས་ཚོགས་གཅིག་པུས་ཆོག་གི་ཡོད། ཕན་ཚུན་གཅིག་གིས་ལས་ཀ་བྱེད། གཅིག་གིས་དེ་ལ་བསམ་ཚུལ་བཏོན། དེ་ནས་དེ་ལ་ལེགས་པར་ཉེས་འགོག་གི་བསམ་ཚུལ་བཏོན། དེ་ལ་ཤ་སྦྱང་བྱས་ནས་དེ་ནས་རིམ་གྱིས་གྲུབ་དོན་ཅིག་ཡོང་གི་ཡོད་རེད། འདི་ལ་དགོངས་ནས་ས་སྐྱ་པཎྜི་ཏས་ལེགས་བཤད་འཕྲུལ་གྱི་དྲ་བ་གི་ནང་ན་ཡང་དང་ཡང་དུ་ཐེངས་མང་པོ་ཞིག་ལ་བྱ་བ་དང་དོན་དག་ཆེན་པོ་དེ་ཚོ་གྲོས་བཟོ་དགོས་ཀྱི་ཡོད་རེད་གསུངས་ཡོད་རེད། དཔེར་ན་དེའི་ནང་ལ་ཁོང་གི་ཚིག་གཅིག་ལ། མང་པོ་དང་གྲོས་བྱས་ན་གྲོས་སྐྱེ། འོ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལྟ་བུ་ཞིག་ཡིན་ན་ད་ཐད་ཀར་གྲོས་ལ་དབང་བ་ཅང་མ་རེད། སྤྱིར་དེ་འདྲའི་གི་ཆེན་པོ་གི་འདུན་ས་དང་། ང་ཡང་སྔ་མོ་གི་རྡ་རམ་ས་ལ་དེ་འདྲའི་གི་མཚམས་མཚམས་ལ་དེ་འདྲའི་ཆོས་བརྒྱུད་ཀྱི་དེ་འདྲའི་ཚོགས་འདུ་ཆེན་པོ་འཚོགས་ས་དེ་འདྲ་ལ་བསམ་ཚུལ་གྱི་ཡི་གེ་བཏང་མྱོང་། ཡིན་ན་ཡང་མཚོ་རྐུབ་ལ་རྡོ་འཕངས་པ་ནང་བཞིན་རེད་བ། ད་ང་ཚོ་གི་སྐད་ཆ་དེ་མང་ཆེ་བ། དེ་བས་ཀྱང་དཔལ་ལྡན་འབྲུག་པ་རྒྱལ་ཁབ་ལྟ་བུ་ཞིག་གི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ང་ལྟ་བུ་ཞིག་དེ་ལ་གྲོས་ལ་དབང་བ་མ་དགོས་ལ་སྒོ་འགྲམ་ལའང་སླེབས་གི་མ་རེད། རེད་དེ། དེང་སང་གི་སྐབས་སུ་ཡང་ལེགས་ཆ་གཅིག་དེ་ག་འདྲ་ཡོད་རེད་ཟེར་ན། མི་སྒེར་གྱི་བརྒྱུད་ལམ་དེ་སོ་སོ་གི་ལག་པ་ལ་ཡོད་རེད། འདི་བེད་སྤྱོད་བཏང་ནས་སོ་སོ་གི་བསམ་ཚུལ་དེ་ཀུན་སློང་ཡང་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཚང་མས་མཁྱེན་རྟོགས་ཐུབ་ཀྱི་ཡོད་རེད། ཚང་མས་གོ་འགྲོ་གི་ཡོད་རེད། ཚད་ངེས་ཅན་ཞིག་གི་ཐོག་ནས་ཅིག་ཤེས་ན་ཁ་ཤས་ལ་དགོངས་པ་བཞེས་ཡ་ལ་ཕན་ཐོགས་སྲིད་ཀྱི་རེད། དེ་འདྲ་ཡིན་ཙང་བསམ་ཚུལ་འདི་རིགས་བརྗོད་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་འདྲ་ཞིག་རེད། དེ་ཡང་ཡིན་གཅིག་མིན་གཅིག་གི་དམ་པའི་ཆོས་འདུལ་བ་དང་དེ་གི་སྡེ་སྣོད་གསུམ་དང་འབྲེལ་བའི་ལས་ཀ་དེ་རབ་ཏུ་བྱུང་བ་དང་འདུལ་བ་འཛིན་པ་རྐྱང་པ་གི་ལས་ཀ་རེད་པས་ཟེར་ན་དེ་ཡང་རེད་མི་འདུག། དགྲ་བཅོམ་པ་ས་ག་ལའི་འདུལ་བ་མེ་ཏོག་ཕྲེང་རྒྱུད་ཀྱི་ནང་ལ་རེད་བ། འདུལ་བ་མེ་ཏོག་ཕྲེང་རྒྱུད་ཟེར་ན་འདུལ་བ་ཚིག་ལེའུར་བྱས་པ་དེའི་ནང་ལ་དེའི་སྐོར་དེ་ཧ་ཅང་ཞིབ་ཆ་གསུངས་ཡོད་རེད། གལ་ཏེ་ཁྱོད་རང་སྡེ་སྣོད་ལ་སྦྱང་བ་ཡོད་མཁན་ཅིག་གསུང་རབ་ཀྱི་དོན་ཤེས་མཁན་ཅིག་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་སེམས་ཁུར་བྱེད་ཡག་གི་འོས་འགན་ཡོད་རེད་ལ། སྲུང་སྐྱོབ་བྱེད་ཡག་གི་འོས་འགན་ཡོད་རེད། དེ་ལྟ་བུའི་སྲུང་སྐྱོབ་བྱེད་མཁན་གྱི་བསམ་བློ་ཡོད་མཁན་ཅིག་ཡིན་ན། དེ་བསྟན་པའི་ལྕགས་རི་ཆགས་ཀྱི་རེད། དེ་འདྲ་གསུངས་ཡོད་རེད། དམིགས་བསལ་གྱི་ཆེ་མཐོང་སྤྲད་དགོས་རེད་གསུངས་ཡོད་རེད། ཡིན་ནའང་ངས་ང་དེ་འདྲའི་རིགས་གང་ཡང་ཞུ་གི་མེད། མ་རེད། ཡིན་ན་ཡང་ང་ཚོ་གི་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་བརྒྱུད་རིམ་ལྡན་པའི་སྒོ་ནས། ད་ཅིག་ང་ཚོ་གི་ཅིག་གཞུང་བཀའ་པོད་ལྔ་ཟེར་ན་འདྲ། འདི་ཆོའི་རིགས་དེ་སློབ་སྦྱོང་ཅིག་བྱས་མྱོང་བ་དེ་ད་ལྟའི་དངོས་ཡོད་གནས་ཚུལ་རེད། དེ་ནས་འདི་འདྲ་རེད་འདི་འདྲ་མ་རེད་བསམ་ནས་རགས་རིམ་ཅིག་ཤེས་ཀྱི་ཡོད་རེད་ཟེར་ད། རགས་རིམ་ཅིག་ཤེས་ཀྱི་ཡོད་རེད། ཚང་མ་ཤེས་མཁན་ཅིག་ད་གང་ཡང་ཡོད་མ་རེད་དེ། གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། གང་ཤེས་པ་དེ་གི་ཐོག་ནས་དེ་ནས་སོ་སོ་གི་བསམ་ཚུལ་གཏོང་ཡ་དེ་ཆོས་ཕྱོགས་དང་། དེ་ནས་འཇིག་རྟེན་གི་ད་མང་གཙོ་གི་ཅིག་སྤྱི་ཚོགས་གི་འགྲོ་སྟངས་གཉིས་ཆར་གྱི་ངོས་ནས་མི་སྒེར་གྱི་དེ་གི་དེ་བསམ་ཚུལ་དེ་འདོན་ཡ་དེ་སྤྱི་བཏང་གི་ཅིག་དགོས་ངེས་ཤིག་ཡིན་པ་དང་། ཆོག་པ་ཞིག་ཡིན་པ། དེ་འདྲའི་ཞིག་གི་ངོས་འཛིན་དེ་ང་རང་སྒེར་ལ་ཡོད་ཟེར་དེ་ཞུ་གི་ཡོད། ཡང་འདི་སྐབས་སུ་འགའ་རེ་ལ་ངས་འདིའི་ཐོག་ལ་གསལ་བཤད་ཅིག་ཞུ་བསམ་སོང་། གང་རེད་ཟེར་ན། ངས་འདི་འདྲའི་ཅིག་འབྲུག་དང་འབྲུག་གི་རྗེ་མཁན་པོ་དང་། འདི་རྣམ་པའི་གི་ཕྱག་ལས་གནང་ཕྱོགས་ལ་ཧོབ་སྟེ། ད་ང་ཚོ་བོད་པ་ཞིག་གི་ངོས་ནས་ཕར་ཅིག་ཞུ་གི་བསྡད་ན་ཡང་དེ་ལ་མཐོང་ཚུལ་འདྲ་མི་འདྲ། ད་ཅིག་དེ་རྒྱབ་ལྗོངས་དང་རྒྱུ་མཚན་དང་། འོ་ད་དམིགས་ཡུལ་དེ་ཡང་མང་པོ་ཅིག་ལ་བསམ་བློ་འཁོར་སྲིད་གི་རེད། ང་སྤྱིར་བཏང་གི་བོད་པ་ཞིག་རེད། ཆོས་བརྒྱུད་ཀྱི་ཆ་ནས་སྔ་འགྱུར་རྙིང་མ་ཞིག་རེད། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་མ་རེད། ངས་དཔེ་མཚོན་གྱི་ཐོག་ནས་བཤད་ན། སྔ་མོ་འདྲ་བོ་ཞིག་ཡིན་ན། ངས་ཕལ་ཆེར་ལོ་ངོ་15་གི་སྔོན་ལ། རིག་གཞུང་གི་ངོ་བོའི་ཐོག་ནས་རྒྱལ་མཚམས་མེད་པའི་འཁོར་སྐྱོད་ཅིག་བྱེད་དགོས་ཟེར་བ་འདིའི་ཐོག་ལ་ཡང་། ད་ལ་དྭགས་དང་འབྲུག་དང་ཧི་མ་ལ་ཡའི་རི་ཁུལ་གྱི་ད་ལྟ་སོ་སོ་གི་ད་ཅིག་བོད་ཡིག་བེད་སྤྱོད་བཏང་སྟངས་དང་། ཡང་དེ་གི་སྐད་དེ་ཚོ་གཅིག་གྱུར་མེད་པའི་ཐོག་ནས་སོ་སོ་གི་ཅིག་རྫོང་ཁ་ལ་སོགས་པ་དང་། དེ་གི་ལ་དྭགས་དང་འདི་ཚོ་གི་རིགས་དེ་སྔ་མོ་གི་སྐབས་སུ་མང་པོ་གི་གནང་སྟངས་དེ་ཚོ་ལ་བསམ་ཚུལ་གྱི་ཡི་གེ་རིང་ཐག་ཆོད་ཅིག་བྲིས་པ་ཡིན། དེའི་བསམ་ཚུལ་བརྗོད་ཡུལ་དེ་བོད་པ་ཡང་ཡོད། དེ་ནང་བཞིན་ཅིག་ན་ནིང་ཡིན་ཉིན་ཡང་བོད་གཞུང་ད་བོད་མིའི་སྒྲིག་འཛུགས་ཀྱི་རྡ་རམ་ས་ལའི་དེ་ནས་ཤེས་རིག་ལས་ཁུངས་ཀྱི་བཙུན་མའི་ལས་འཆར་དང་འབྲེལ་བའི་ཐོག་ནས་རིས་མེད་ཀྱི་ཅིག་ཕྱག་ལས་གནང་ཕྱོགས་ཟེར་ན་འདྲ་འདྲ། དེ་འདྲའི་གི་དགོངས་པ་བཞེས་ཕྱོགས་མང་པོ་ཞིག་གི་ཐོག་ལ། ཡིག་ཐོག་ན་ཡོད་པ་དང་ལག་ལེན་གྱི་བར་དེ་ལ་ཧ་ཅང་བར་ཐག་རིང་པོ་ཡོད་པ་གི་ཐོག་ལ་ཡང་ངས་བསམ་ཚུལ་གྱི་ཡི་གེ་མང་པོ་ཞིག་བྲིས། དེ་ནང་བཞིན་མཚམས་མཚམས་ལ་ཅིག་སྐད་ཡིག་བེད་སྤྱོད་བཏང་ཕྱོགས་དང་དེ་འདྲའི་གི་ཐོག་ནས་ཀྱང་ནི། འོ་ད་བསམ་ཚུལ་ཧ་ཅང་མང་པོ་བཤད་ཡིན། དེ་ནང་བཞིན་ཅིག་ད་ང་གི་སེ་འབྲས་དགའ་གསུམ་དང་། འོ་འདི་གི་དེ་གི་ཡང་ཅིག་དེང་རབས་ཀྱི་ཅིག་དུས་དང་མཐུན་པའི་འཛིན་སྐྱོང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་སོགས་པའི་ཕྱོགས་ལ་ཡང་། ཨ་ཁུ་འབྲོག་པའི་སེ་འབྲས་དགའ་གསུམ་ལ་བཀའ་སྩལ་བ་ཟེར་བའི་རྩོམ་ཡིག་ཞིག་ཀྱང་བྲིས་མྱོང་། སྤྱིར་བཏང་གི་ང་མི་སྒེར་གྱི་ཐོབ་ཐང་གི་ངོས་ནས་བཤད་ན། ང་སེ་འབྲས་དགའ་གསུམ་ལ་དེ་གི་བསམ་ཚུལ་ཤོད་ཡག་གི་ཐོབ་ཐང་མི་འདུག་བ། ཡིན་ན་ཡང་ཕྱོགས་གཅིག་ནས་གོང་དུ་ཞུས་པ་ལྟ་བུའི་རྒྱུ་མཚན་གྱི་མི་སྒེར་གྱི་བསམ་ཚུལ་དེ་ཀུན་སློང་དེ་གང་ཐུབ་ཞིག་བཅུག་ནས་བཤད་ཡ་དེ་འགྲིག་པ་ཞིག་ཡིན་གྱི་རེད་བསམ་ནས་ཞུ་གི་ཡོད། དེས་ཚར་གི་མ་རེད། དཔེར་ན་ལོ་གཉིས་ཀྱི་སྔོན་ལ་ད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་དེ་ནི་བླ་མ་ཁག་ཅིག་གིས་དེ་ནི་ད་དྲ་ཐོག་ནས་དེ་གི་དེ་དབང་གནང་ཡག་གི་དེ་འདྲའི་གི་ད་ང་ཚོ་གི་དེ་གི་དྲ་དབང་གནང་ཡག་དེ་འདྲ་ཞིག་བྱུང་བ་རེད་བ། དེའི་སྐབས་སུ་ངས་གུ་གུལ་ཡིག་ཚང་རང་གི་མཚན་ཐོག་ནས་ཤོག་ལྷེ་50་བརྒལ་བའི་ཡི་གེ་རིང་པོ་དེ་འདྲ་ཞིག་བྲིས་ནས་རེད་བ། དེའི་ནང་ལ་ཡང་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གཟིགས་ཡོད་ཀྱི་མ་རེད་མ་གཏོགས། ད་ནི་ཕལ་ཆེར་རྗེ་འབྲུག་པ་གི་རྗེ་མཁན་པོ་ལ་སོགས་པའི་མཚན་ཡང་དེའི་ནང་ལ་སྨོས་པའི་ཐོག་ནས་ཡར་སྙན་ཞུ་དེ་འདྲ་ཞིག་ཕུལ་ཡིན། དེའི་ནང་ལ་ང་རང་གི་ནམ་རྒྱུན་གྱི་ད་ཅི་སངས་རྒྱས་དངོས་མཐོང་གི་དད་པ་ཟེར་ན་གང་ཤེས་ཏེ། རྩ་བའི་བླ་མ་རྣམ་པ་ཚང་མ་ལ་ཡང་བསམ་ཚུལ་དེ་ཞུས་པ་རེད། ཁོ་རྣམ་པ་སྒེར་གྱི་གནང་ཕྱོགས་དེ་གང་ཡིན་པ་དེ་ང་ལ་དད་པ་འགྱུར་བ་མེད་ལ་ལོག་མཐོང་གཏན་ནས་མེད། ཡིན་ནའང་དེ་ལྟར་གནང་བ་དེ་སྤྱི་ཚོགས་ལ་མར་ཁ་གཏད་དགོས་དུས་ཤུགས་རྐྱེན་ག་འདྲ་ཅིག་ཡོང་གི་འདུག་པའི་ཐོག་ལ་བསམ་ཚུལ་བཤད་ཡ་དེ། དེ་གཉིས་ཀྱི་བར་ལ་ངས་འགལ་འདུ་མཐོང་གི་ཡོད་མ་རེད། དཔེར་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དེ་ད་སོ་སོ་གི་རྩ་བའི་བླ་མ་རེད། སངས་རྒྱས་དངོས་མཐོང་གི་དད་པ་ཡོད་རྒྱུ་རེད་བ། ཁོང་བླ་མ་བསྟེན་ཚུལ་ཤེས་མཁན་ཅིག་རེད། འབྲོམ་སྟོན་པ་ཟེར་དུས་གངས་རིའི་ལྗོངས་ན་འགྲན་ཟླ་མེད་པའི་སངས་རྒྱས་དངོས་ཤིག་རེད་བ། ཡིན་ན་ཡང་མཚམས་མཚམས་འབྲོམ་སྟོན་པས་མཉམ་མེད་ཇོ་བོ་རྗེ་གི་དབང་གསུང་གྲབས་བྱས་ཏེ་ང་ཚོ་བོད་ལ་ད་ལྟ་དབང་མ་གསུང་རོགས། དེ་འདྲ་ཤོད་གི་འདུག་བ། སློབ་མ་ཡིན་ཀྱང་བླ་མ་ལ་ཡུལ་དུས་དོན་དངོས་དང་མཐུན་པའི་སྒེར་གྱི་བསམ་ཚུལ་དེ་ཡར་ཞུ་ཡག་གི་ཐོབ་ཐང་དེ་ཡོད་ཡིན་ས། འོ་ད་དེ་འདྲ་ཡིན་དུས་ཀྱི་གང་ལྟར་ཡང་ང་གི་ལོ་རྒྱུས་རྒྱབ་ལྗོངས་དེ་ཤེས་པ་ཅིག་ཡིན་ན་གང་ལྟར་ཡང་རྒྱུ་མཚན་དང་གནས་ལུགས་ཡོད་མེད་ཟེར་བ་དེ་སྐད་ཆ་ཁ་ཁ་རེད་དེ། ཡིན་ན་ཡང་སྒེར་གྱི་བསམ་ཚུལ་དེ་ཁྱབ་ཁོངས་ག་འདྲ་ཞིག་ལ་ཡིན་ན་ཡང་སོ་སོ་ལ་བསམ་ཚུལ་ཡོད་པ་དེ་ཞུ་གི་ཡོད་མ་གཏོགས་ཡང་ཅིག་ཁ་ཅིག་ལ་བསམ་ཚུལ་ཞུ་གི་ཡོད་པ་ཁ་ཅིག་ལ་ཞུ་གི་མེད་པ་དེ་འདྲ་མེད། རེད་བ། དེ་འདྲ་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལ་མཚོན་ན་ཡང་ད་དཔེར་ན། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་མཛད་པ་འཕྲིན་ལས་དང་རྗེས་སུ་འབྲེལ་བ་ཞིག་དེ་བཞིན་དུ་ནི་ད་ཅིག་རྡ་རམ་ས་ལའི་གཡས་གཡོན་གྱི་གནས་སྟངས་དེ་ཚོ་མང་པོ་ཞིག་དང་འབྲེལ་བསམ་ཚུལ་ཐད་ཀར་ཞུ་མཁན་ཟེར་བ་དེ་ཡང་སྤྱིར་བཏང་གི་ཁོ་རང་དཀའ་ངལ་མེད་པ་དེ་འདྲ་ཞིག་མ་རེད། གང་རེད་ཟེར་ན་ཀུན་སློང་རྣམ་དག་ཡིན་ཀྱང་བརྗོད་བྱ་ལ་གནས་ལུགས་ཡོད་ཀྱང་། ཚང་མ་དེ་ནང་བཞིན་གྱི་གོ་བ་ལེན་ཤེས་མཁན་ཅིག་མ་རེད། ཡིན་ནའང་གོང་ན་བཞུགས་པ་ཁོང་རྣམ་པ་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པ་འཕྲིན་ལས་ཚང་མ་ཡོད་ཙང་ང་རང་གི་ཡར་འཕྲོ་ས་དེ་ལ་འགྲོ་སོང་ན་ཁོང་རྣམ་པས་གོ་བ་ལོག་སྒྲུབ་མི་གནང་བ་དེ་ང་རང་ཡིད་ཆེས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་གི་བར་ནས་ཅིག་བརྒྱུད་རིམ་འདྲ་བོ་ཞིག་གི་ཐོག་ནས་ན་ག་འདྲ་དགོས་མིན་ལ་མ་ལྟོས་པར་གང་ལྟར་ཡང་ངས་ང་རང་གི་བསམ་ཚུལ་དེ་ག་དུས་ཡིན་ན་ཞུ་གི་ཡོད། ད་ཐེངས་ཡང་དེ་འདྲའི་ཅིག་གི་སོ་སོ་སྒེར་གྱི་ནམ་རྒྱུན་གྱི་ད་ཅིག་དེ་གི་སྤྱི་ཚོགས་ཀྱི་གནད་དོན་ཟེར་ན་འདྲ་འདྲ་སྤྱི་ཚོགས་དང་འབྲེལ་བའི་དེ་འདྲའི་གི་ཕྱོགས་ལ་དེ་ནས་འབྲེལ་ཡོད་ཀྱི་གནས་ཚུལ་ལ་དཔྱད་ཞིབ་དང་བསམ་ཚུལ་འདོན་རྒྱུ་གི་དེ་གི་གོམས་གཤིས་ཅིག་ཡོད་པ་དང་བསམ་ཚུལ་འདོན་ཡ་དེ་རང་ཉིད་སྨྱུག་ཐོགས་པ་ཞིག་ཡིན་པའི་ངོས་ནས་ཨ་ནི་ཆོས་དང་རིག་གཞུང་ལ་ཞབས་ཏོག་ཞུ་སྟངས་ཤིག་ཡིན་པའི་ངོས་འཛིན་དང་འདོད་ཚུལ་འཛིན་མཁན་ཞིག་ཡིན་པའི་ཆ་ནས་ཨ་ནི་ང་རང་གི་བསམ་ཚུལ་དེ་ཞུ་གི་ཡོད། དེ་མ་གཏོགས་དཔལ་ལྡན་འབྲུག་པའི་རྒྱལ་པོ་རྒྱལ་པོ་རྗེ་འབངས་དང་བཅས་པ་ཁྱད་པར་དུ་རྗེ་སྒམ་པོ་ལ་སོགས་པ་ད་ཚང་མ་ལ་སྤྱིར་བཏང་གི་དངོས་སུ་ཞལ་མཇལ་གསུང་ཐོས་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་སྙིང་ཁོང་རུས་པའི་གཏིང་ནས་གུས་ཞབས་ཡོད་པ་དེ་འདྲ་ཡིན། གུས་ཞབས་མེད་པ་དེ་གང་མེད། ཡིན་ན་ཡང་ཕྱག་ལས་དེ་ལ་བསམ་ཚུལ་ཡོད་མེད་ཟེར་བ་དེ་གནས་ཚུལ་ཁ་ཁ་རེད། འོ་དེ་ཤེས། དེ་མཇུག་ཏུ་ད་སྐད་ཆ་དངོས་གནས་དེ་དོན་ཚན་10་ཐམ་པ་གི་སྒང་ནས་ཞུ་གི་ཡོད། དོན་ཚན་དང་པོ་དེ་གང་རེད་ཟེར་ན། སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ཁྲོད་དུ་དགེ་སློང་མའི་སྡོམ་རྒྱུན་བྱུང་མྱོང་ཡོད་མེད་ཟེར་བ་དེ། དེ་དག་གི་ཁུངས་དང་བྱུང་ཡོད་མེད་བསླབ་པ་འབོག་སྟངས་སོགས་ཁ་གསལ་ཆགས་ཡོད་མ་རེད། ཞིབ་འཇུག་གི་གྲུབ་དོན་གཅིག་གྱུར་བྱུང་ཡོད་མ་རེད། དེ་མ་གཏོགས་ཡང་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་དུ་དགེ་སློང་མ་ཅིག་བྱུང་ཡོད་མ་རེད། རྩ་བ་ཉིད་ནས་ཞུ་གི་མེད། ད་ང་ཚོ་གི་འདས་པའི་ལོ་བཅུ་ཕྲག་ལྷག་གི་རིང་ལ་མང་པོ་ཅིག་གི་ཞིབ་འཇུག་བྱས་ཡོད་རེད། དེ་འདྲ་ཡིན་དུས་གི་ཉེ་ཆར་ཡང་དེ་འདྲའི་གི་དགེ་སློང་མ་བོད་ལ་བྱུང་མྱོང་ཡོད་ས་རེད་ཟེར་ནས་དེ་འདྲའི་ཡིག་རྙིང་གི་ཐོག་ནས་ཁུངས་སྐྱེལ་གནང་མཁན་དེ་འདྲའི་གི་རྩོམ་ཡིག་དེ་འདྲ་ཡང་མཇལ་སོང་། ད་ཡིན་ནའང་དེ་དགེ་སློང་མ་དེ་སུས་བསྒྲུབས། ག་རེ་བྱུང་། བརྒྱུད་རིམ་ག་འདྲ་ཡིན། ཆོ་ག་ག་འདྲ་ལ་བརྟེན། འོ་དེ་ལ་སོགས་པའི་དེ་གི་ཞིབ་ཆ་དེ་ད་ང་ཚོ་གང་ཡང་ད་དུང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཐད་ཀར་དགེ་སློང་ཕ་དེ་འདྲ་ཞིག་གི་སྒེར་གྱི་དེ་འདྲའི་གི་གནང་ཕྱོགས་ཀྱི་ཐོག་ནས་དཔེར་ན་ད་དགེ་སློང་མ་ཞིག་བསྒྲུབས་བཞག་རེད་ཟེར་བ་དེ་འདྲ་ཞིག་ཡོད་སྲིད་པ་ཡིན་ན་ཡང་དེ་ལ་བརྟེན་ནས་སྡོམ་རྒྱུན་མར་སྤེལ་ཡ་དང་དེ་གཉིས་ཡང་སྤྱིར་བཏང་གི་གནད་དོན་གཉིས་རེད། དེ་འདྲ་ཡིན་ནི་སྡོམ་རྒྱུན་སྤེལ་ཡ་དེ་བྱུང་ཡོད་མེད་དེ་ཡང་དེ་བས་ཀྱང་ང་ཚོ་ད་ལྟའི་བར་དུ་ཁ་གསལ་དང་ཞིབ་འཇུག་གི་དེ་གྲུབ་དོན་གཅིག་གྱུར་གྱི་ཐོག་ནས་དེ་ལ་ང་ཚོ་གི་ད་གཅིག་གྱུར་འདྲ་བོ་ཅིག་དང་དེ་འདྲ་ཞིག་བྱུང་མི་འདུག། མ་ཟད་དེ་གི་དགེ་སློང་མ་དང་འབྲེལ་བའི་ཡིག་འཇོག་ཟེར་ན་འདྲ་འདྲ་ཡིག་ཆ་ཡང་ཧ་ཅང་ཉུང་རེད། དཔེར་ན་ང་ཚོ་གི་ད་BDRC་གི་དཔེ་མཛོད་ཟེར་བའི་ད་དྲ་ཐོག་གི་དཔེ་མཛོད་ཆེ་ཤོས་གི་འཛམ་གླིང་གི་ད་གི་ནང་པ་སངས་རྒྱས་པ་ཁྱད་པར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཡིག་མཛོད་ཆེ་ཤོས་དེའི་ནང་ལ་ང་ཚོ་གི་དགེ་སློབ་མ་ཟེར་བ་ལྟ་བུ་ཞིག་ངས་བརྒྱབ་པ་ཡིན། བརྒྱབ་ཡོང་དུས་དགེ་སློབ་མའི་བསླབ་བྱ་སྟོན་པ་དགེ་སློབ་མ་དང་འབྲེལ་བ་ད་ལི་བརྒྱ་རྩ་གཅིག་གི་ནང་ན་རང་ཐུང་ཐུང་ཅིག་ཡོད་རེད་མ་གཏོགས་སྤྱིར་བཏང་གི་ལོགས་སུ་བོད་ཀྱི་མཁས་པ་རྣམས་ཀྱིས་མར་དེའི་སྟེང་ལ་གསུངས་བཞག་པ་བཀྲལ་བཞག་པ་ལ་སོགས་པ་ད་དེ་ཡོད་མ་རེད། ད་ཡིན་ད་ཡིན་སྡོམ་གསུམ་དང་སྤྱིར་བཏང་གི་དེའི་ནང་ལ་ཞར་བྱུང་གི་ཚུལ་དུ་ཅུང་ཟད་ཅུང་ཟད་རེ་ཡོད་རེད་པ། ཡིན་ན་སྡོམ་གསུམ་རྣམ་ངེས་ཀྱི་ནང་ལ་ཡང་དགེ་སློང་མ་དང་དགེ་སློབ་མ་ལ་སོགས་པའི་སྐོར་དེ་མ་ད་དེའི་སྡོམ་རྒྱུན་མེད་པ་ཡིན་ཙང་ དེ་རྒྱས་པར་མ་བཤད་ནས་དེ་ནས་དེ་བཞག་ནས་ཨ་ནི་འགྲོ་བཞག་པ་དེ་འདྲ་ཞིག་རེད་འདུག་བ། ཚང་མ་དེ་འདྲ་རེད། དེ་བཞིན་དུ་དགེ་སློང་མའི་ཚོགས་ཟེར་བ་དེ་ད་བཞི་སྡེ་ལ་སོགས་པ་དེ་མེད་པ་ཡིན་ན། དེ་ནི་དགེ་སློབ་མ་ཟེར་བ་དེ་ཡོང་ཁག་པོ་ཡོད་པ། དགེ་སློབ་མ་ཟེར་བ་དེ་མེད་ན་ནི་ད་དགེ་སློང་མའི་སྔོན་འགྲོར་གྱུར་པའི་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་ཡོང་ཐུབ་ཡོད་མེད། ད་ལྟའི་དཀའ་ངལ་ཆེན་པོ་ཞིག་རེད་ལ། དེ་ལ་ད་ལྟའི་བར་དུ་གཅིག་གྱུར་གྱི་གྲུབ་དོན་རྩ་བ་ཉིད་ནས་བྱུང་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་དུས་འདུལ་བ་སྤྱིར་བཏང་གི་བསྟན་པའི་རྩ་བ་འདུལ་བ་ཡིན་པ་དང་། འདུལ་བ་ཟེར་བ་དེ་ཁྲིམས་ནང་བཞིན་གྱི་ཚིག་གི་ཁོ་རང་གི་སེམས་ཡོད་ན་ཡོད་མེད་ན་མེད་བཞག་ཡ་མ་གཏོགས། གང་ཟག་སྒེར་གྱི་དག་གི་ད་ཁྲིམས་ལ་དབང་བསྒྱུར་བྱེད་ཡ་མེད་པ་ང་ཚོའི་ཏང་མང་གཙོའི་སྤྱི་ཚོགས་ནང་དུ་ཡོད། དེ་འདྲ་ཡིན་དུས་མཚམས་མཚམས་ལ་ང་ཚོ་ཁྲིམས་ཀྱི་ཚིག་འབྲུ་གི་དག་གི་དེ་འགྲེལ་རྒྱབ་སྟངས་ཀྱི་ཐོག་ནས་འགལ་ཟླ་བྱུང་བ་ཡིན་ན། གནད་དོན་མང་པོ་ཞིག་འཐུས་ཤོར་འགྲོ་སྲིད་ན་ཡང་། ནམ་ཞིག་ཐུན་མོང་གི་ཐོག་ནས་ཁྲིམས་གྲོས་ལ་དབང་བ་རྣམས་ཀྱིས་གྲོས་བྱས་ནས་གྲོས་ཚོགས་ཀྱི་ཁྲིམས་དེ་བསྐྱར་བཅོས་མ་བཟོས་ཀྱི་བར་དུ་གོམ་པ་འགྲོ་ཐབས་ཀྱི་འགག་འགྲོ་གི་འདུག་བ། དེ་གང་རེད་ཟེར་ན་ཁྲིམས་ཨང་དང་པོ་ཡིན་ཙང་། ཡིན་ན་ཡང་དེ་ལ་བསྐྱར་བཅོས་བཟོ་མཁན་དེ་གྲོས་ཚོགས་ཀྱི་གྲུབ་ཆ་ལོངས་དགོས། ཡིན་ན་ཡང་འདུལ་བ་དེ་འདྲ་མིན། འདུལ་བ་གི་ཁྲིམས་དེ་བསྐྱར་བཅོས་བཟོ་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་མ་གཏོགས་མེད་པ་དེ་ད་སངས་རྒྱས་ཀྱིས་གསུངས་ཡོད་ཙང་། ང་ཚོ་གི་ནམ་རྒྱུན་འདུལ་བའི་སྡེ་སྣོད་དེ་ཚོའི་དབུ་ལ་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས། འདུལ་བ་ཟེར་བ་དེ་ཐམས་ཅད་མཁྱེན་པ་ཉག་གཅིག་གི་སྤྱོད་ཡུལ་ཡིན་ཙང་། རྒྱལ་པོ་སྐུ་མཆེད་ཀྱི་ཕྱག་གི་སྐབས་སུ་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་གསུངས་པ་རེད། དེར་གསུང་གི་ཡོད་རེད་བ། དེ་རེད། དེ་ཡིན་ཙང་འདུལ་བའི་སྐབས་ཀྱི་གནང་བཀག་གི་དོན་དེ་སྤྱིར་བཏང་གི་སངས་རྒྱས་ཉག་གཅིག་གི་སྤྱོད་ཡུལ་ཡིན་པ་དང་། སངས་རྒྱས་ལས་དེ་གི་དེ་དགྲ་བཅོམ་པ་དང་བྱམས་པ་དང་འཇམ་དབྱངས་ལ་སོགས་པ་ཡང་དེ་གི་འདུལ་བའི་གི་དེ་གི་བསླབ་པ་བྱ་བ་ལ་དབང་ནི་མ་རེད་གསུངས། ཚིགས་བཅད་ཀྱི་སྒོ་ནས་ཡང་དེ་འདྲ་གསུངས་འདུག་བྱམས་དང་འཇམ་དབྱངས་ལ་སོགས་པ་ཡང་མ་དབང་། འོ་དེ་ངོས་གཅིག་རེད། ངོས་གཞན་ཞིག་ནས་བསམ་བློ་བཏང་ན། ང་ཚོའི་ད་བར་མཁྱེན་རྟོགས་ཡོད་པའི། དཔེར་ན་མི་རབས་འདིའི་སྐྱེས་ཆེན་འདུལ་འཛིན་ཆེན་པོ་རྣམས་ཀྱིས་ཀྱང་ད་རང་མཚམས་ཟེར་ན་འདྲ་འདྲ། སོ་སོ་བ་ད་ངས་མར་གནང་གི་ཡིན་ཟེར་ནས་དེ་འདྲའི་བྱས་ནས་ཁ་ཐུག་ག་མར་གནང་བཞག་པ་དེ་འདྲ་ཞིག་རེད་མི་འདུག་ད་ཁོང་ཚོ་ལ་ཐུགས་བརྩེ་བ་ཆེན་པོ་མེད་པ་དང་། འདུལ་བའི་སྐོར་གྱི་མཁྱེན་རྟོགས་མེད་པ་དང་དེ་འདྲ་མ་རེད། ཡིན་ན་གནང་ཡོད་མ་རེད། ས་དགེ་བཀའ་རྙིང་གཅིག་པ་རེད། དེ་ལ་རྒྱུ་མཚན་ཅིག་ཡོད་ས་རེད། རེད་བ། འདི་གཟབ་གཟབ་དགོས་པ་ཞིག་དང་། འདི་རྒྱུ་རྐྱེན་དེ་འདྲ་མང་པོ་ཅིག་ཚོགས་དགོས་པ་ཞིག་འདི་བསམ་བློ་གཏིང་ཟབ་དགོས་པ་ཞིག་ཡིན་པ་ཧ་གོ་གི་ཡོད་རེད་མ་གཏོགས་གཞན་པ་གནང་གི་རེད། དེ་བཞིན་དུ་ད་འདུལ་བའི་བསྟན་པ་གཙིགས་སུ་འཛིན་མཁན་དང་། དེ་ནས་ད་བོད་གངས་རིའི་ལྗོངས་ད་ལྟ་དགུང་ལོ་87ལ་ཕེབས་ཀྱི་ཡོད་རེད་དེ། ད་དུང་ཡང་དགེ་ཚུལ་སློང་གི་ད་དངོས་གནས་ཀྱི་ཅིག་ གསེར་མདོག་གུར་གུམ་གྱི་དེ་གི་དེ། མེ་ཏོག་གི་ཚལ་ལྟ་བུའི་དེ་གི་འདུལ་འཛིན་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ན་ཀྱང་། ད་གཅིག་ན་ཁོང་ཕོ་མོ་འདྲ་མཉམ། རང་ལུགས་པ། ཨར་ཅིག་ད་ལྟའི་ཆ་ལ་ད་དེང་གི་ལྗོངས་ཀྱི་སྐྱེ་བོ་རྣམས་ལ་མཚོན་ན། ཁོང་སྐྲ་ཉག་གཅིག་གི་འཐེན་ན་ལུས་ཡོངས་སུ་རྫོགས་པ་ཟེར་བ་ད་དེ་ཁོང་དོན་གྱི་བདག་པོ་རེད། དེ་ཙམ་དུ་མ་ཟད། ད་སྤྱིར་བཏང་གི་འཛམ་བུ་གླིང་གི་ལྟོས་ས་ལྟོས་འཇོག་གི་ཆ་ནས་ཡིན་ན། ནང་པའི་དབུ་ཁྲིད་ཅིག་ལ་ད་ཁོང་ལས་ལྷག་པ་ཞིག་དང་། ཁོང་ལས་ཆེ་མཐོང་དང་བརྩི་བཀུར་ཆེ་བའི་མི་སྒེར་བ་ཞིག་ད་མེད་རེད་ད། དེ་བཞིན་དུ་ནི་དགེ་སློང་ད་དགེ་བཤེས་མ་ཐོན་རྒྱུ་དང་དགེ་སློང་མ་སྒྲུབ་ཆོག་མི་ཆོག་གི་ཕྱོགས་ལ་ཡང་ཐུགས་ཁུར་ཨང་དང་པོ་གནང་མཁན་གྱི་གྲས་རེད། ད་ཁ་སྐད་དེ་ཞུས་ན། དེ་བཞིན་དུ་ཁོང་གིས་ཡང་དམིགས་བསལ་གྱི་ད་རྙིང་མ་ལ་སོགས་པའི་ཕྱོགས་ལ་དེ་མཁན་མོ་ཟེར་བ་དེ་སྔོན་ཆད་ནས་ཡོད་རེད་དེ། ཡིན་ན་ཡང་ད་དེ་བསླབ་པ་ཡར་ཐོན་པའི་དེ་གི་དེ་སློབ་སྦྱོང་ཐོན་པ་ལ་མཁན་པོ་ཟེར་བ་ནང་བཞིན་མཁན་མོ་ཟེར་བ་དེ་ཡོད་རེད་དེ། དགེ་བཤེས་མ་ཟེར་བ་དེ་ཡང་ད་ཉེ་བའི་ལོ་དེ་གི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་དེ་འདྲའི་གི་ཅིག་དབུ་ཁྲིད་ཀྱི་ནུས་པ་ཆེན་པོ་བཏོན་ནས། དབུ་ཁྲིད་གནང་བའི་ཐོག་ནས་དེ་འདྲའི་བཙུན་མའི་ལས་འཆར་སྤྱི་དང་བྱེ་བྲག་འགྱུར་བྱུང་ཡོད་རེད། ཡིན་ན་ཡང་དགེ་སློང་མའི་སྡོམ་རྒྱུན་དང་འབྲེལ་བའི་ཐད་ནས་ཁོང་གིས་བཀའ་ག་རེ་གནང་རེད་ཟེར་ན། ད་འདི་འདུལ་བ་གི་གནད་དོན་ཡིན་ཙང་དབང་ཚད་དེ་དགེ་འདུན་གྱི་སྡེ་ལ་ཡོད་རེད། ཕྱོགས་བཞིའི་དགེ་འདུན་གྱི་སྡེ་ལ་ཡོད་རེད། མ་གཏོགས་ང་ཆོས་ཀྱི་དབུ་ཁྲིད་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཡིན་པའི་རྒྱུ་མཚན་གྱིས་ངའི་དེ་གི་དེ་བྱམས་བརྩེ་སྙིང་རྗེ་བྱས་ནས་ཟེར་ན་འདྲ། ངའི་དེ་གི་དེ་ཐག་བཅད་ནས་གནང་ཡག་ཆེ་བ་ཞིག་ཡིན་མ་རེད། གསུངས། འདི་འདུལ་བ་མཁྱེན་པའི་གསུང་མེད་པ་རེད་བ། དེ་ཡིན་ན་ཆོས་ཀྱི་ཁྲིད་དང་གཅིག་སྤྱན་རས་གཟིགས་དེའི་ཐོག་ནས་ཡང་རྩ་བ་ནས་གནང་ཐུབ་ཀྱི་མེད་ན་བོད་མི། དེ་ཡང་གནང་གི་མེད་ན་དེ་ནི་སྤྱིར་བཏང་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཐོག་ནས་ད་དེ་བས་ཀྱང་ཡོང་མི་སྲིད། ད་ཅི་བོད་དང་འདྲ་བོ་ད་ལྟ་ང་ཚོ་ཅང་འདྲ་བོ་ད་ཡིན་ན་ཡང་འདུལ་བའི་སྡོམ་རྒྱུན་དེ་ཁོང་གི་ཡར་ཅིག་ཞུས་ནས་ཁོང་གི་ཅིག་བཀའ་ཞིག་གནང་ནས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་བཀའ་ཞིག་གནང་ནས་དེའི་ཆོས་ལུགས་ཀྱི་དབུ་ཁྲིད་བྱེ་བྲག་པ་ཅིག་མར་གནང་བཞག་པ་དེ་འདྲའི་ཞིག་ལ་བསམ་བློ་ནང་འཁོར་ཡང་འཁོར་གི་མ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་ལོ་རྒྱུས་ཀྱི་ཁྲོད་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་གི་ཡོད་རེད། དེང་སང་ཡིན་ན་ད་སྤྱིར་བཏང་གི་ཁོ་རང་ད་ཆོས་ཀྱི་དབུ་ཁྲིད་མཐོ་ཤོས་རེད་དེ། ཡིན་ནའང་ཁོང་གིས་ཡང་ང་གི་འདི་ཐག་གཅོད་དགོས་པ་ཅིག་ཡིན་མ་རེད། དེ་གསུང་དགོས་པའི་རྒྱུ་མཚན་དེ་འདུལ་བ་ལ་གཞི་བཅོལ་གི་ཡོད་རེད། དེ་རེད། དེ་བཞིན་དུ་དགེ་སློང་མའི་སྡོམ་རྒྱུན་དང་དེ་གི་ད་རེད། དེ་འདྲ་ཡིན་དུས་གི་ད་བོད་བརྒྱུད་ནང་བསྟན་སྤྱི་ཡོངས་ཀྱི་ཁ་ཕྱོགས་ཐག་གཅོད་གནང་མཁན་གྱི་གང་ཟག་སྒེར་ཞིག་ཡོད་པའི་དབང་དུ་བཏང་ན། ད་ལྟའི་སྐྱབས་མགོན་རིན་པོ་ཆེ་ཡིན་གྱི་རེད་བ། ཡིན་ནའང་ཁོང་གིས་འདི་འདུལ་བ་དང་འབྲེལ་བའི་གནད་དོན་ཡིན་ཙང་། ང་སྒེར་གྱི་འདིའི་ཐོག་ཐག་ཆོད་པ་མ་རེད། ང་ལ་སྒེར་གྱི་ཐོག་ལ་འདི་འདྲ་བྱས་མ་བྱས་ཟེར་བའི་དབང་ཆ་དེ་ཡོད་མ་རེད་གསུངས་པ་དེ་ངེས་པར་དུ་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ད་ཅིག་ཚང་མ་གི་དགོངས་པ་བཞེས་དགོས་རེད། འོ་དེ་རེད། འོ་དེ་རེད། མ་ཟད་རེད་བ། དེང་སང་གི་བཤད་སྟངས་བྱས་ན་དེ་ནི་བཙུན་མ་གི་ཐོབ་ཐང་དང་བཙུན་མ་གི་བདེ་དོན་དང་འབྲེལ་བའི་ཐོག་ནས་ད་བཙུན་མ་དེ་ཚོ་ལ་ཁ་ཡོད་ལག་ཡོད་ཀྱི་བཀའ་དྲིན་ཅིག་ཆེ་དགོས་ཀྱི་ཡོད་ན་རེད་བ། བཀའ་དྲིན་ཅིག་ཆེ་དགོས་ཀྱི་ཡོད་ན། ད་གསེར་རྟ་བླ་རུང་སྒར་གྱི་མཁན་ཆེན་ཆོས་ཀྱི་རྒྱལ་པོ་དང་ཆོས་རྗེ་འཇིགས་མེད་ཕུན་ཚོགས་ལྟ་བུ་ད་སུས་བཏང་ནས་མེད་པ་ཞིག་རེད། དེ་འདྲའི་ལབ་ནའང་འགྲིག་གི་ཡོད། ངས་སྔ་མོ་ལོ་གཅིག་གི་སྔོན་གཅིག་ལ་ད་ལྟ་བླ་རུང་སྒར་གྱི་བཙུན་མ་ཞིག་གིས་ཆོས་རྗེ་འཇིགས་མེད་ཕུན་ཚོགས་ཀྱི་བཙུན་མ་དེ་ཚོ་ལ་དམིགས་བསལ་གྱི་ད་ཐུགས་བརྩེ་བ་ཆེན་པོས་དེ་གི་ད་རྗེས་སུ་བཟུང་བ་དང་སློབ་གསོ་སྤྲད་པ་དང་སྐྱེད་སྲིང་གནང་བ་དང་གྲྭ་པ་དང་འདྲ་མཉམ་གྱི་སྐོར་ནས་སྤྲད་པ་དང་ཐ་ན་གྲྭ་པ་ལས་ལྷག་པ་གི་དེ་གི་ཁོང་གི་ཆེ་མཐོང་གི་དེ་འདྲའི་གནང་བ་གི་སྐོར་གྱི་གཏམ་བཤད་རིང་པོ་ཞེ་པོ་ཅིག་ཉན་ཡིན། ཧ་ཅང་སེམས་འགུལ་ཐེབས་ནས་ང་མིག་ཆུ་བཏང་གྲབས་བྱས། རྗེས་མ་དེ་ལ་ངས་དེ་ཡིག་ཐོག་ལ་བྲིས། དེ་རྒྱ་ཡིག་ལ་བསྒྱུར་ཚང་མ་བྱས། དེ་ང་སྤྱིར་བཏང་འོས་འགན་ཅིག་ཡོད་མ་རེད། ད་དངོས་གནས་དེ་འདྲ་རེད་འདུག་བསམ་སྟེ། དེ་ནས་ད་དང་པོ་བཙུན་མ་དེ་ཚོ་བུ་ལ་ད་ཅིག་གཞུང་བཀའ་པོད་ལྔ་གི་སློབ་སྦྱོང་སྤྲད་ཡ་ལ་སོགས་པ་གསེར་རྟ་བླ་རུང་སྒར་ནས་བརྒྱད་ཅུ་གྱ་གྲངས་99་ནས་བྱས་འོང་དུས་ཡང་དེ་འདྲའི་ཅིག་ས་ཆ་གཞན་པ་ལ་ཕལ་ཆེར་ཡོད་མ་རེད་པ། ཉུང་ཉུང་རེད་པ། ཡོད་སྲིད་མཐའ་མ་བཀག་པ། ཁོང་གིས་བལྟས་ན་རྗེས་སུ་ཚང་མ་ལ་མཁན་མོ་ད་རུང་ཀུན་དགའ་ར་བ་ལ་སོགས་པ་གསུང་ཆོས་ཉན་པའི་སྐབས་སུ་ཡང་ཐོག་བརྩེགས་དང་པོ་ལ་བཙུན་མ་བཞུགས། གཉིས་པ་གསུམ་པ་ལ་གྲྭ་པ་བཞུགས། ཨ་ནི་འོག་ཤོད་ལ་དགེ་བསྙེན་བཞུགས་ནས་དེ་འདྲའི་གི་ད་ཁོང་གི་དམིགས་བསལ་གི་ཁོང་རྣམ་པ་ད་བུད་མེད་ཟེར་བ་དེ་སྤྱིར་བཏང་གི་སྤྱི་ཚོགས་ཀྱི་ནང་ལ་བོད་པའི་སྤྱི་ཚོགས་ལའང་དྲང་མོ་བཤད་ན་སྤྱིར་བཏང་གི་ད་སྲོལ་རྒྱུན་གྱི་སྟེང་ལ་ཡང་ཅིག་འདྲ་མི་འདྲ་ཅིག་དེ་གི་སྐྱེས་པ་ལས་རང་བཞིན་གྱི་ལྟ་སྟངས་དམན་པ་ཞིག་ཡོང་གི་ཡོད། དེ་འདྲ་ཡིན་དུས་ཁོང་གིས་དེ་འདྲའི་མང་པོ་གནང་ཡོད། ད་དེའི་སྐོར་ལ་ཞིབ་ཆ་ང་ཞུ་ཡ་ཡོད། ད་ཡིན་ན་དེ་རིང་དེ་ཞུས་ན་ཡང་དུས་ཚོད་ཀྱི་ཆ་ནས་དཀའ་ལས་འདུག་འོ་དེ་འདྲ་རེད། དེ་ནས་ཁོང་གིས་ཡང་སྡེ་སྣོད་འཛིན་པའི་དེ་འདྲའི་མཁན་མོ་ལྟ་བུ་བརྒྱ་ཕྲག་མང་པོ་སྐྱེད་སྲིང་གནང་། ད་ད་ལྟ་ཡིན་ན་འཛམ་བུ་གླིང་གི་ཆོས་ཀྱི་ལྟེ་གནས་ཆེ་ཤོས། དགེ་འདུན་གྱི་འདུ་བ་རྒྱ་ཆེ་ཤོས་ཡོད་ས་དེ་བླ་རུང་སྒར། དེ་ལ་དེ་བཞིན་དུ་ཡ་ཆེན་སྒར། ཚང་མ་གི་བཙུན་མ་དེ་ལས་ལྷག་པ་བྱེད་ཀྱི་མེད་པ་ཅིག་ཡོད་དེ། མདོར་ན་ཐུགས་སུ་བཞག་པ་ལྟར་ཡང་དེ་གནང་ཡོད་རེད། ཡིན་ད་ཡང་བཙུན་མ་ཡང་མང་པོ་ངས་གཏོང་གི་འདུག་རེད་དེ། ད་ཁྱེད་རང་ཚོ་ལ་ད་དེ་སྔ་ཕྱི་གསུམ་བྲེ་གང་གི་ཡོད་རེད། ད་ཕུར་གང་འདྲ་བོ་ཞིག་ང་ཚོ་ཡོད་རེད་ཟེར་ནས་དེ་ཅིག་བསམ་བློ་ཞིག་གི་ཐོག་ནས་དེ་ནས་སྙིང་རྗེ་བྱས་ནས་དགེ་སློང་གི་སྡོམ་མིའི་སྡོམ་པ་གནང་མི་འདུག་ཨ། དེ་བཞིན་དུ་དེང་སང་གི་དུས་སུ་ཡང་དུས་རབས་ཀྱི་གཟིགས་རྒྱང་ཧ་ཅང་རིང་བ་དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཟེར་བ་ལྟ་བུ། ད་དེ་བོད་ནང་ལ་འདྲ་བོ་ཡིན་ནའང་དེ་ལྟ་བུའི་སྐྱེས་བུ་དམ་པ་མང་པོ་ཞིག་ཡོད་རེད། བསྟན་པ་སྤྱི་ལ་དགོངས་པ་བཞེས་པའི་ཕྱག་ལས་མང་པོ་གནང་གི་ཡོད་རེད་དེ། དགེ་སློང་མའི་སྡོམ་རྒྱུན་དེ་ཁོང་རྣམ་པས་ ཁོང་རྣམ་པའི་གཤམ་འོག་གི་ཁྱབ་ཁོངས་ངེས་ཅན་ཅིག་ལ་ཁོང་རྣམ་པས་གནང་བཞག་པ་ཡིན་ན་དགའ་བཞིན་སྤྲོ་བཞིན་དུ་ཞུ་གི་རེད་དེ། ཡིན་ན་ཡང་གནང་གི་ཡོད་མ་རེད། ཕྱག་ལེན་འདི་བསྟར་གི་ཡོད་མ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དགེ་སློང་མའི་སྡོམ་རྒྱུན་གསར་སྤེལ་བྱས་པ་དེ་རྒྱུ་མཚན་མང་པོ་ཞིག་ལ་ཐུག་དགོས་པ་དེ་གསལ་པོ་ཆགས་ཡོད་རེད། ངས་དེ་བསམ་གྱི་ཡོད། ད་གཉིས་པ་དེ་གང་རེད་ཟེར་ན། དགེ་སློང་ཕ་ཚོགས་ཁོ་ན་གི། ཕ་ཚོགས་ཟེར་བ་ན་འདུལ་བའི་བརྡ་ཆད་ཅིག་རེད། དགེ་སློང་མ་མེད་པ་དགེ་སློང་ཕ་གི་དགེ་འདུན་པ་རྐྱང་པ་གི་དགེ་སློང་མ་གི་བསྙེན་རྫོགས་བྱས་ན། དེ་སྐྱེ་ལ་ཉེས་བྱས་ཀྱི་དབང་དུ་བྱས་ན་སྐྱེ་གི་རེད་ཟེར་བའི་གསུང་ཚུལ་དེ་འདྲ་ཡོད་རེད། མ་གཞི་ངས་ཀྱང་དེ་རིང་གཅིག་པོ་མ་རེད། ང་ཕྱི་ལོ་2007་8་ཀྱི་སྐབས་སུ་ཡང་སྐབས་དེར་དེ་རྡ་རམ་ས་ལའི་གཡས་གཡོན་ལ་དགེ་སློང་མའི་སྡོམ་པ་སྒྲུབ་དགོས་མི་དགོས་སྐོར་ལ་རྩོད་གླེང་མང་པོ་བྱས་ནས་ཡོད་པའི་སྐབས་སུ། ངས་ཡང་བོད་ཀྱི་བང་ཆེན་ཡིན་པ་ཡོད། དེ་འདྲའི་ཚགས་པར་གྱི་ཐོག་ལ་ཡང་དགེ་སློང་མ་སྒྲུབ་ཆོག་མི་ཆོག་གི་ཐོག་ནས་དེ་ནི་ངས་རྩོམ་ཡིག་བྲིས་ཡིན། རྩོམ་ཡིག་བྲིས་པ་དེ་ཡང་སྐྱེ་ལ་ཉེས་བྱས་ཀྱི་དབང་དུ་བཏང་ན་ཕལ་ཆེར་སྐྱེ་སྲིད་ཀྱི་འདུག་ངའི་བསམ་ཚུལ་དེ་ཡིན། ད་དུང་ཡང་དེ་ག་རང་ཡིན་ན་ཡང་དེ་སྐྱེ་བ་བྱེད་པ་ལ་སྡོམ་རྒྱུན་དེ་སྤེལ་བར་བྱེད་པ་ལ་དེ་ནི་གོང་དུ་བཤད་པ་ལྟར་དུ་དགེ་འདུན་པའི་མང་མོས་ཐག་གཅོད། ད་དེང་སང་གི་སྐད་ཆ་བཤད་སྟངས་བྱས་ན། འོ་དེ་འདྲའི་ཞིག་བྱས་ནས་དགེ་འདུན་པས་གཙོ་བོ་ཐག་བཅད་དགོས་པ་ཞིག་ཡིན་པ། ད་དེ་དགེ་འདུན་དང་འབྲེལ་བའི་ཕྱག་ལས་ཡིན་ཙང་། དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར། བཅོམ་ལྡན་འདས་ཀྱིས་ཡང་རྟག་པར་དེ་གི་དབྱར་གནས་ཀྱི་སྐབས་སུ་ག་རེ་བྱས་ནས་ཕན་ཚུན་གཅིག་གཅིག་ལ་ལྟུང་བ་བླང་ཆོག་གི་མ་རེད་ལབ་དུས། འོ་འཁྲུག་ལོང་གི་རྒྱུར་འགྱུར་སྲིད་ཀྱི་རེད་ཟེར་བ་དེ་འདྲའི་གསུང་གི་ཡོད་པ། དེ་འདྲ་ཡིན་དུས་སྤྱིར་བཏང་གི་འདུལ་བའི་སྐབས་དེ་ལ་དགེ་འདུན་འཁྲུག་ལོང་གི་རྒྱུ་ཟེར་བ་དེ་ཆགས་སོང་བ་ཡིན་ན། དགེ་འདུན་པ་རྣམས་ཀྱི་བསམ་ཚུལ་གཅིག་གྱུར་མེད་པའི་ཐོག་ནས་ཕན་ཚུན་ལ་དགག་བྱ་འདྲེན་གྱི་ཡོད་ན། འདིའི་ཕྱོགས་དེ་ད་དགེ་འདུན་པ་རང་གི་དེ་གི་ཚད་མཐོ་གི་མང་མོས་དང་སྤྱི་མོས་གང་རུང་གི་ལམ་ནས་འགྲོ་དགོས་ཡོད་པའི་མང་གཙོ་དེ་བཅོམ་ལྡན་འདས་ཀྱིས་འདུལ་བའི་སྐབས་སུ་དཔེ་མང་པོ་གསུངས་ཡོད་རེད་ད། མ་གཞི་དེ་ངས་གོང་དུ་ཞུས་པ་ལྟར་དུ་འདི་དེ་གི་དེ་སྡེ་སྣོད་འཛིན་པ་འདུལ་འཛིན་མཁས་པ་རྣམས་ཀྱིས་གསུངས་ན་ད་དཔེ་ཡག་པོ་རེད་བ། དེ་ཡིན་ན་ཡང་ད་ཅིག་བུ་མེད་སའི་བུ་མོ་སྐྱེས་ཁྲིམས་ཟེར་ན་མེད་པ་མ་རེད་དེ། མང་པོ་ཞིག་གི་ནི་སྤྱིར་བཏང་གི་ཅིག་སོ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 ་གི་ད་གང་ཟག་སྒེར་བཙན་གྱི་ཉམས་ལེན་ཡག་པོ་ཡིན་ན་ཡང་བསྟན་པ་སྤྱི་ལ་སྤྱིར་བཏང་གི་དེ་འདྲའི་གི་ཡ་མ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ཅིག་གནད་དོན་ཅིག་ཡིན་པའི་དགོངས་པ་དེ་མང་པོ་འཕྲོ་གི་ཡོད་མ། ཡང་ཁ་ཤས་ཀྱིས་ཡང་མང་པོ་ཞིག་ལ་གཏུག་དགོས་ཡོད། ཁ་ཤས་ནི་ཐུགས་རྒྱུད་དྲག་ཡིད་ཡག་དྲག་གང་འདྲ་བྱས་ནས་ཡིན་ན་གང་ལྟར་ཡང་བསམ་ཚུལ་གསུང་མཁན་མེད་པ་ཡིན་ཙང་ང་རང་གིས་འདི་ནས་དེ་གི་དེ་འབྲོག་པ་གི་གཏམ་དཔེ་བཤད་སྟངས་ཤིག་བྱས་ན། དེ་གི་ད་གང་ལྟར་ཡང་ར་ལུག་གདོང་ལྔ་སྐྱེ་ལུགས་ཞལ་ལྔ་ཟེར་འོ་དེ་བྱེད་ཀྱི་ཡོད་རེད། འོ་དེ་ད་ཡིན་ན་ཡང་ངས་གང་བཤད་པ་དེ་ལ་རྒྱུ་མཚན་ཡོད་མེད་དེ་ཅིག་ནང་དོན་དེ་ག་རེ་བཤད་ཀྱི་འདུག་གསན་རོགས་གྱིས། གང་ཟག་ལ་མ་རྟོན་ཆོས་ལ་རྟོན་པའི་སྒོ་ནས་གསན་རོགས་གྱིས། གཙོ་བོ་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་སྐྱེ་ལ་ཉེས་བྱས་ཟེར་བ་དེ་རྩོད་པ་དང་བཅས་པ་ཞིག་རེད་འདུག་ད་ལྟའི་ཆ་ལ། དེ་ལྟའི་ནང་གི་དངོས་ཡོད་འདི་ཚོར་ཆ། ག་རེ་རེད་ཟེར་ན་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལ་ཉེ་བའི་རིང་ལ་ད་2600་7་ནས་ཡིན་པ་ད་དེ་འདྲའི་གི་ནས་གོང་ས་མཆོག་གིས་དབུས་པའི་ད་ཅིག་བོད་བརྒྱུད་ནང་བསྟན་གྱི་འདུལ་འཛིན་མཁས་པ་ཆོས་བརྒྱུད་ཀྱི་བླ་ཆེན་ཚང་མ་མཉམ་འཛོམས་ཀྱིས་ཚོགས་འདུ་མང་པོ་ཚོགས། མཐའ་མ་དེ་ལ་ད་སྒྲུབ་ཆོག་གི་འདུག་དེ་འདྲ་རེད་ཟེར་གྲུབ་དོན་གཅིག་གྱུར་བྱུང་ཡོད་མ། གཅིག་གྱུར་མ་བྱུང་ནས་ཐུན་མོང་དུ་ཁས་མ་བླངས་པ་ཅིག་དེ་ལག་ལེན་བྱས་བཞག་པ་ཡིན་ན་དེ་ནི་ད་འགྲིག་གི་མི་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་ཡང་བསྐྱར་གཅིག་གྱུར་ཡོང་བའི་ལམ་ཁ་འཚོལ་ཆོག་གི་རེད། མ་འོངས་པ་བཙུན་མ་དེ་ཚོ་ལ་དགེ་སློང་མའི་སྡོམ་པ་དེ་ཕུན་སུམ་ཚོགས་པ་ཞིག་གི་ཐོག་ནས་སྒྲུབ་ཐུབ་ན་ད་དེ་ཡག་ཐོག་ཡག་ཚང་རེད། འོ་ད་དེ་རེད། གསུམ་པ་དེ་ག་རེ་ཞུ་དགོས་ཟེར་ན། རེད། ད་ཆབ་སྲིད་ཀྱི་ཆ་ནས་བསམ་བློ་བཏང་ན་དཔལ་ལྡན་འབྲུག་པ་གི་རྒྱལ་ཁབ་འདྲ་བོ་ཡིན་ན་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་རེད། སོ་སོ་གི་སྐད་ཡིག་རིག་གཞུང་ཆོས་ལུགས་དང་བཅས་པ་འཛིན་སྐྱོང་དོ་དམ་གྱི་དབང་ཚད་ཆ་ཚང་ཡོད་རེད། དཔེར་ན། རྫོང་ཁ་ལྟ་བུ་དེང་སང་བེད་སྤྱོད་བཏང་ནས་ད་ཚང་མས་རྫོང་ཁའི་དང་ཡི་གེ་བྲིས་ཏེ་དེ་ནས་ཐོན་མི་སམ་བྷོ་ཊས་མར་བཟོས་བཞག་པའི་སུམ་རྟགས་དག་གསུམ་གྱི་འགྲོ་སྟངས་དེ་བརླག་ཚར། དེ་བརླག་ཚར་བ་ཡིན་ཙང་དེ་སྦྱངས་ཚར་མཁན་དེ་ཚོ་གི་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་སོ་སོ་གི་ལོ་ངོ་སྟོང་ཕྲག་གི་རིག་གཞུང་། དཔལ་ལྡན་འབྲུག་པའི་རྒྱལ་ཁབ་ལ་མཚོན་ན་ཡང་ད་ང་ཚོ་འབྲུག་ཞབས་དྲུང་ངག་དབང་རྣམ་རྒྱལ་ནས་པདྨ་གླིང་པ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ནས་ད་ད་ལྟའི་གི་བར་དུ་མདོར་ན་མི་བོ་ཆེ་རྣམས་ཀྱིས་ད་གི་བཞག་བཞག་ཆོས་དང་རིག་གཞུང་དེ་དང་སོ་སོ་གི་སྐད་ཡིག་དེ་ཡ་བྲལ་ཆགས་ཀྱི་ཡོད། སྐད་ཡིག་ད་དངོས་གནས་ཀྱི་དེ་ལ་ཆོས་ཡིག་ལབ་ནས་ད་ཅིག་ ག་རེ་གཞུང་འབྲེལ་གྱི་གྲྭ་ཚང་དང་དེ་ཚོ་ད་སྦྱང་ཆོག་གི་ཡོད་ཀྱི་ར། དེ་འདྲ་རེད། ད་འབྲུག་པ་དེ་མི་ཉུང་ཉུང་སྤྱི་ཚོགས་ཆུང་ཆུང་ཡིན་ཙང་། དེའི་ནང་གི་དེ་གཉིས་ཀ་ཡ་བྲལ་ཆགས་སོང་བ་ཡིན་ན་རིམ་གྱིས་གཞོན་སྐྱེས་དེ་ཚོ་གི་བསམ་བློ་གི་ནང་ནས་ཆོས་དང་རིག་གཞུང་གི་བསམ་བློ་དེ་ཡ་བྲལ་འགྲོ། ཡ་བྲལ་སོང་དུས་ཁོང་ཚོ་དབྱིན་ཇི་རྐྱང་པ་མ་གཏོགས་མི་ཤེས་པ་ཅིག་ཆགས། དེ་ནས་རིམ་གྱིས་ཕྱི་འབྲུག་པ་ཡིན་པ་ལ་ནང་འབྲུག་པ་མ་ཡིན་པ་ཞིག་ཆགས་རྒྱུའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་དེང་སང་ངས་འདི་འདྲའི་མཐོང་གི་འདུག་རྒྱལ་ཁབ་རྦད་དེ་ཁ་ཁ་ཡིན་ན་སྐད་ཡིག་གཅིག་པ་ཡིན་པ་མང་པོ་འདུག་བ། དབྱིན་ཇི་རང་གི་དཔེར་ན་ཨོ་སི་ཁྲུ་ལི་ཡ་ཡིན་ན་རྒྱལ་ཁབ་ཀྱི་ངོས་ནས་ཡིན་ན་མ་རེད་ཨ་རི་མ་རེད། དེ་ནི་སྐད་ཡིག་དེ་གཅིག་པ་གཅིག་རྐྱང་རེད་འདུག་ཁོང་རང་ཚོ་གི་རྦད་དེ་བརྡ་སྤྲོད་ཚང་མ་དཀྲུག་དཀྲུག་བཏང་དགོས་ཀྱི་ཡོད། དེ་བཞིན་དུ་རྒྱ་ནག་གི་སྐད་ཡིག་བེད་སྤྱོད་བཏང་མཁན་གྱི་རྒྱལ་ཁབ་གཞན་པ་འདུག་ག་ཡིན་ན་ཡང་ཡིན་གྱི་དེ་ཁོ་རང་ཀྲུང་གོ་རྒྱ་ནག་མ་རེད། ཡིན་ན་ཡང་སྐད་ཡིག་གཅིག་པ་རེད། དེ་གཉིས་ཀྱི་བར་ལ་འགལ་བ་ཡོད་མ་རེད། དེ་འདྲའི་གི་སྐད་ཡིག་གཅིག་པ་ཡིན་ན་རིག་གཞུང་གི་ངོ་བོའི་ཐོག་ནས་རྒྱལ་མཚམས་མེད་པའི་འཁོར་སྐྱོད་བྱེད་པའི་རིག་གཞུང་གི་ཁྲོམ་ར་དེ་རྒྱ་ཆེ་ནས་སོ་སོ་གི་དེ་རིག་གཞུང་འཛིན་སྐྱོང་བྱེད་པར་ཕན་ཐོགས་ཡོད་རེད། རེད་དེ། འབྲུག་པ་ཁོ་རང་གི་ད་རྫོང་ཁ་ཟེར་བ་ཅིག་བཟོ་གི་ཡོད་རེད། བཟོ་ཡག་གི་ཐོབ་ཐང་ཡོད་རེད། དཔེ་མཚོན་ཡང་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡོད་ཙང་དེ་འདྲའི་རིགས་དང་འདྲ་བོ་ཡིན་ན་སོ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 ་གི་ག་རེ་བྱེད་ཟེར་བ་ཡིན་ན་མཐའ་མའི་དབང་ཚད་དེ་སོ་སོ་ཡོད་རེད། དེ་ལབ་ཡོང་ས་ཅིག་ཡོད་མ་རེད། འོ་དེ་རེད། ངས་དེ་བས་འོ་དེ་ང་འདྲ་བོ་ཡིན་ན་དེ་འདྲའི་དེ་སྤྱིར་བཏང་གི་ཡིན་ན། འགྲོ་ལུགས་དེ་ཕར་སྤྱིར་བཏང་གི་བོད་ཡིག་སྤྱི་འགྲོས་ལྟར་དུ་སོང་བ་ཡིན་ན་ཕུགས་ཀྱི་ཁེ་ཕན་དེ་ཆོས་དང་རིག་གཞུང་གི་དེའི་གི་འབྲུག་པ་རང་གི་དེ་གི་མི་རིགས་དང་བསམ་བློ་གི་དེ་གཉིས་ཀྱི་བར་ལ་ཐུན་མོང་གི་ཐོག་ནས་མར་ཡག་པོ་ཅིག་འགྲོ་ཐུབ་ཡ་ལ་ཕུགས་ཀྱི་ཁེ་ཕན་དེ་ཆེ་བ་ང་རང་མཐོང་གི་ཡོད། ང་ཟུར་ནས་ལྟ་མཁན་ཅིག་གི་ངོས་ནས། ཡིན་ན་ཡང་དེ་ལབ་མ་ལབ་སྐད་ཆ་ཁ་ཁ་རེད། ལབ་ན་འགྲིག་གི་ཡོད་རེད་དེ། གང་ལྟར་དཔལ་ལྡན་འབྲུག་པའི་རྒྱལ་ཁབ་ལ་སོ་སོ་གི་ག་རེ་བེད་སྤྱོད་བཏང་ཡོང་དབང་ཚད་དེ་ཡོད་རེད་ད། ཡིན་ན་ཡང་ཟེར་བ་འདུལ་བ་དང་འབྲེལ་བའི་དེའི་འགྲོ་ལུགས་དེ་ཚོ་ད་རྒྱལ་པོ་གི་རལ་གྲི་གནམ་གཡུག་བྱས་ནས་ཕར་ཐག་གཅོད་ཆོག་པ་ཞིག་ཡིན་མ་རེད། བོད་བརྒྱུད་ནང་བསྟན་གྱི་རྩ་བའི་སྒྲོམ་གཞི་གི་ལྟ་གྲུབ་དང་ལྟ་སྒོམ་སྤྱོད་གསུམ་ལ་འབྲུག་པའི་རྒྱལ་པོ་གིས་ཀྱང་ཁོ་རང་ལ་ཕར་བོད་བརྒྱུད་ནང་བསྟན་གྱི་དགོངས་དོན་དེ་སྟོན་དགོས་ལབ་ཡ་ཡོད་མ་རེད། དེ་ལབ་ན་འགྲིག་གི་ཡོད་མ་རེད། ག་རེ་འགྲིག་གི་ཡོད་མ་རེད། དཔེར་ན་དེང་སང་རྒྱ་ནག་དམར་ཤོག་གཞུང་འདྲ་བོ་ཡིན་ན་དེ་འདྲ་རེད་འདུག་བ། ནང་བསྟན་ཀྲུང་གོ་ཅན་ཟེར་ཏེ། འགྲོ་ལུགས་ཚོ་ཕར་ཀྲུང་གོ་ལ་སྟོན་དགོས་ཀྱི་ཡོད་རེད་ཟེར། གཞུང་ནི་རྒྱ་ནག་གཞུང་ལ་སྟོན་དགོས་ཀྱི་ཡོད་རེད་ཟེར་ནས་ཕར་ཚང་མ་འགྱུར་དགོས་ཡ་གི་དེ་འདྲའི་བསམ་ཚུལ་ཅིག་དང་དེ་འདྲའི་ཐག་གཅོད་ཅིག་ཡོང་གི་འདུག་བ། ད་ཡིན་ན་ང་ཚོ་མང་གཙོ་གི་རྒྱལ་ཁབ་དང་ཁྱད་པར་དུ་དཔལ་ལྡན་འབྲུག་པ་ལྟ་བུ་དང་དཀོན་མཆོག་གསུམ་ལ་བླ་མར་ཤེས་པ་དང་ལུགས་གཉིས་ཀྱི་མཁྱེན་རྒྱ་ཡངས་པ་དེ་ཚོ་ཨ་ནི་ང་རྒྱལ་པོ་རེད། ནི་ངའི་བཀའ་ཡིན། དེའི་འགྲོ་སྟངས་དེ་ང་ཚོའི་བསམ་བློ་ལྟར་དུ་ཕར་བསྒྱུར་དགོས་ཟེར་དེ་འདྲའི་འདུལ་བའི་འགྲོ་ལུགས་ལ་ཐག་གཅོད་བྱེད་པ་དེ་འདྲ་གནང་གི་མ་རེད་ལ། གནང་ཆོག་གི་ཡང་ཡོད་མ་རེད། དེ་རེད། ད་ཡང་མཚམས་མཚམས་ལ་དེང་སང་དེ་འདྲ་ཡོང་འདུག་བ། དཔེར་ན་ཅིག་རྒྱལ་པོ་ཟེར་བ་དེ་མི་གཅིག་མ་རེད། རྒྱལ་པོ་ཕོ་བྲང་ཟེར་འོང་དུས་དེའི་ནང་དུ་ཡང་ཅིག་ཁོ་རང་གི་རྙོག་དྲ་ཆེ་བའི་སྤྱི་ཚོགས་ཤིག་ཡོད་རེད། དེ་ལ་ཅིག་རྒྱལ་པོ་དེ་གི་མདུན་འཁོར་དང་ནང་མོ་དང་ད་ཅིག་གཉེན་ཚན་དང་དེ་ཚོ་བརྒྱུད་ནས་ཡང་གཞན་པ་གི་ཞུ་བ་ཞུས། དེ་ལ་ཅིག་མར་ཅིག་རྒྱལ་པོ་གི་ཡང་གནས་ཚུལ་ཁྱོན་ཡོངས་ནས་ཅིག་ཧ་མ་གོ་བའི་ཐོག་ནས་ད་དངོས་གནས་དེ་ཡག་པོ་ཞིག་འདུག་བ་བསམ་ནས་མར་བཀའ་གནང་བཞག་པ་དེ་འདྲ་ཡོད་སྲིད་གི་རེད། ཡང་དེ་འདྲ་ཡོད་སྲིད་གི་རེད། བཀའ་གནང་ཟེར་ན་ག་རེ་ཟེར་དང་ད་དགེ་སློང་མའི་སྡོམ་པ་དེ་རྗེ་མཁན་པོ་ལ་སྒྲུབ་ཤོག་ཟེར་རྒྱལ་པོ་གི་བཀའ་གནང་གནང་ཡ་དེ་རྒྱལ་པོ་ལ་ཅིག་ནང་མི་འདྲ་དང་དེ་འདྲའི་གི་ཅིག་ཡར་ཅིག་གཞན་པ་གི་དེ་འདྲའི་ཞུས་ནས་དེ་ནི་དེ་འདྲའི་རེད་ཟེར་ཡོང་དུས་དེ་ནི་རྒྱལ་པོ་གི་ཡང་ཞིབ་འཇུག་ཆ་ཚང་མ་གྲུབ་པའི་ཐོག་ནས་བཀའ་གནང་བ་དེ་འདྲ་ཡོང་སྲིད་གི་རེད། ཡིན་ན་ཡང་ད་ང་ཚོ་ཡིན་ན་རྒྱལ་པོའི་རྣ་བ་ལན་གཅིག་ཟེར་གི་ཡོད་རེད་བ། ཡིན་ན་དེང་སང་དུས་རབས་21པའི་དེ་གི་ཐག་གཅོད་ཅིག་ལ། དེ་ནི་མི་མང་གི་བསམ་འཆར་ལ་ལྟོས་མ་དགོས་པ་ཞིག་དང་དངོས་ཡོད་གནས་སྟངས་ལ་བསམ་གཞིག་བྱས་ནས་བསྐྱར་ཞིབ་མི་ཆོག་པ་ཞིག་ཡོད་མ་རེད། དེ་བསྐྱར་ཞིབ་མི་ཆོག་པའི་ལྟ་ཚུལ་དེ་འཛིན་གི་མ་རེད་བསམ་གི་འདུག་ད་ལྟའི་གི་དཔེར་ན་དཔལ་ལྡན་འབྲུག་པའི་ད་ངག་དབང་འཇིགས་མེད་གེ་སར་དབང་ཕྱུག་རེད་བ། ད་མཚན་འདྲ་བོ་ཡིན་ན་ཡང་ཆ་ཚང་ཡག་པོ་ཤེས་ཤེས་མ་ཤེས་ཡོང་གི་ཡོད་ན་དགོངས་དག་ཞུ་གི་རེད། ཁོང་འདྲ་བོ་ཡིན་ན་དུས་ད་གནའ་དེང་གི་སློབ་གསོ་ཟུང་དུ་འཇུག་པ་དུས་རབས་ཀྱི་མཁྱེན་རྒྱ་ཆ་ཚང་ཡོད་མཁན་དེ་འདྲ་ཞིག་རེད་འདུག་དེང་རབས་ཀྱི་རྩེར་སོན་གྱི་སློབ་གསོ་ཐོབ་ཚར་བ་དེ་འདྲ་ཡང་རེད་འདུག་དེ་འདྲ་ནི་དེ་འདྲ་དེ་གནང་གི་མ་རེད་བ། དེ་འདྲའི་གལ་ཏེ་གནང་ཡིན་ན་བསྐྱར་ཞིབ་གནང་ཡ་དང་ཨོ་དེ་འགྲིག་མི་འདུག་མི་འདུག་ཟེར་ཡ་དེ་བསམ་བློ་བསྐྱར་དུ་བཏང་བ་དེ་སྤྱིར་བཏང་གི་ཆུ་མ་ཡོང་གོང་གི་ཆུ་རགས། རྐྱེན་མ་ཡོང་གོང་གི་བཟློག་པ་ཟེར་ཁྱེད་རང་དེ་ཡག་པོ་ཅིག་བརྩི་གི་ཡོད་རེད་བ། དེ་རིང་འདི་གི་གནས་སྐབས་སྤྱིར་བཏང་གི་ལས་གཞི་དེ་ཚོ་རིགས་ད་ཨོ་ད་དངོས་གནས་བསྐྱར་ཞིབ་དགོས་ཡ་ཅིག་རེད་ཤག་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་དངོས་གནས་འདི་ལས་སླ་བོ་ཐག་ཆོད་ཅན་ཞིག་རེད་མི་བཞག་ཟེར་ནས་ཕར་ངང་འཐེན་བྱས་ནས་ཨ་ནི་གནས་སྐབས་དེ་འདྲ་བྱས་ཡོད་ཡོད། ཕྱོགས་ཡོངས་ལ་གོ་བསྡུར་དང་དེ་གི་དགེ་འདུན་པའི་སྡེ་ལ་སོགས་པའི་དེ་གི་བསམ་ཚུལ་བསྡུ་ལེན་གྱི་སྡིངས་ཆ་དེ་བསྐྲུན་དགོས་ཡོད། སྤྱིར་བཏང་གི་ནམ་རྒྱུན་འབྲུག་པ་གི་ཅིག་དགེ་འདུན་པ་དེ་ཚོ་ཆབ་སྲིད་ཀྱི་ནང་ལ་ད་གྲོས་ཚོགས་ཀྱི་ནང་ལ་ད་ལྟ་ཅི་མོ་དེ་ཐ་ན་སྤྱིར་བཏང་གི་ཆབ་སྲིད་ཀྱི་ནང་ལ་ཞུགས་མི་ཆོག་པ་ལ་སོགས་པ་དེ་འདྲ་གི་ཐོག་ནས་ཁོ་ཅིག་ཆོས་སྲིད་ཁ་ཁ་བྱས་ནས་བཞུགས་ཀྱི་འདུག་ང་དེ་ལ་ཡིད་མོས་དང་གུས་ཞབས་དང་དེ་ཡག་པོ་འདུག་བསམ་མཁན་ཅིག་ཡིན། གང་རེད་ཟེར་ན་སྲིད་ཀྱི་ལས་ལ་རྒྱལ་པོས་ཇུས་གཏོགས་མི་བྱེད་པ་རེད་རྡོག་རྡོག་འདི་གང་དང་ཆོས་སྲིད་ཀྱི་ལས་ལ་ད་ལྟ་དགེ་འདུན་པས་ཇུས་གཏོགས་མི་བྱེད་པ་རེད། ཡིན་ན་ཡང་ཆབ་འབངས་ཤིག་ཡིན་པའི་ཆ་ནས་སྲིད་དང་རྩ་བ་ཉིད་ནས་ད་གི་དེ་འབྲེལ་བ་མེད་པ་མ་རེད། འབྲུག་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ལ་ཁོང་ཚོ་ཡང་ཡོད་རེད། འབྲེལ་བ་ཅིག་ཡོད་རེད། ཡིན་ན་ཡང་ཐད་ཀར་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། སོ་སོ་སོ་སོ། དེ་ནང་བཞིན་ཅིག་དགེ་འདུན་པའི་གཞི་རྩའི་ཆོས་ཕྱོགས་ཀྱི་གནད་དོན་གལ་ཆེན་དེ་ཚོ་ཡང་རྒྱལ་ཁྲིམས་དང་མ་འགལ་བ་ཞིག་གི་ཐོག་ནས། རྒྱལ་ཁྲིམས་དང་འགལ་བ་ཞིག་བྱས་ཡོང་ན་ད་ལྟ་རྒྱལ་པོ་གི་མ་རེད་ན་ག་རེ་གཞུང་གི་ཅིག་གནང་རྒྱུ་རེད་བ། དེ་སྤྱིར་བཏང་གི་ཆོས་ཉམས་ལེན་གྱི་འགྲོ་སྟངས་ལ་སོགས་པ། དགེ་སློང་མ་སྒྲུབ་མི་སྒྲུབ་ཟེར་བ། སུས་སྒྲུབ་དགོས་ཟེར་བ་དེ་ཚོ་ལ་རྒྱལ་པོ་གི་བཀའ་ལ་སོགས་པ་མར་གནོན་ཤུགས་མེད་པའི་ཐོག་ནས་སོ་སོ་རང་གིས་ཐག་བཅད་རྒྱུ་རེད། དེ་ཚོ་དེའི་འགྲོ་སྟངས་དེ་ལ་རྒྱལ་པོ་དང་གཞུང་གིས་ཀྱང་བརྩི་བཀུར་དགོས་ཡོད་རེད། གལ་ཏེ་དེ་ལྟར་མ་གནང་བར་དེ་ནི་གཞུང་དང་རྒྱལ་པོའི་ཕོ་བྲང་གི་ནང་མི་སོགས་ཀྱི་འབྲེལ་བ་དང་ཅིག་དམིགས་བསལ་གྱི་དེའི་གི་ཆེ་མཐོང་དེ་ཚོ་ཆེ་མཐོང་ཡིན་ན་འདྲ། ད་ཅིག་དབང་ཤུགས་ཤིག་བེད་སྤྱོད་བཏང་ནས་བཀའ་གནང་བཞག་པ་ཡིན་ན། དེ་ནས་གཤམ་ནས་ལས་ཀ་ཏག་ཏག་དེ་ཁོ་རང་རང་དབང་ཆ་ཚང་ཡོད་པའི་ཐོག་ནས་ལས་ཀ་བྱས་པ་དེ་ལ་འགོག་རྐྱེན་འཕྲད་འགྲོ་གི་ཡོད་རེད། དེ་ལྟར་གནང་བ་ཡིན་ན་དེ་དཔལ་ལྡན་འབྲུག་པ་གི་ཆོས་ཀྱི་རྒྱལ་པོ་གི་དེ་གི་ཁོ་རང་གི་ཡང་ངང་ཚུལ་དང་ཡང་སྤྱི་བཏང་གི་ཅིག་མི་མཐུན་པ་དེ་ར་ཆགས་སྲིད་ཀྱི་རེད། དེ་ད་བཞི་པ་རེད། དོན་ཚན་བཞི་པ། སྤྱི་བཏང་གི་ང་སྒེར་ལ་བསམ་བློ་བཏང་ན་ནི། འབྲུག་པ་དེ་ལ་དང་པོ་ད་བོད་ནས་ཡོང་དུས་གི་ལམ་ཀ་འཁེལ་ནས་དེ་ནས་གི་ཅིག་དེ་འདྲའི་གི་ཅིག་བརྒྱུད་ཡོད་རེད་ད། ས་ཆ་དེ། ཡིན་ན་ཡང་དོན་དངོས་ཀྱི་ཐོག་ནས་ང་འབྲུག་ལ་དངོས་སུ་དེ་འདྲའི་གི་ཅིག་གནས་སྐོར་ལ་སོགས་པ་དང་དེ་འདྲ་ལ་ཙམ་ཡང་སླེབས་མ་མྱོང་། ཡིན་ན་ཡང་། ད་སའི་གོ་ལ་འདིའི་སྒང་གི་བོད་བརྒྱུད་ནང་བསྟན་དེ་རང་ནང་པ་ཡིན་པ་གང་ཞིག་བོད་བརྒྱུད་ནང་བསྟན་དེ་གཙོ་བོ་གི་རྒྱལ་ཁབ་ཀྱི་ད་ཅིག་ཆོས་ལུགས་ཡིན་པ། ཨོ་རྒྱན་ཆེན་པོ་གི་དམིགས་བསལ་གྱི་གདུལ་ཞིང་ཡིན་པའི་ཆ་ནས་ད། ང་རང་ཉིད་ཀྱང་དེ་གི་བོད་བརྒྱུད་ནང་བསྟན་དང་དེ་ནས་རྒྱལ་དབང་ཨོ་རྒྱན་ཆེན་པོ་གི་འཕྲིན་ལས་ལ་དམིགས་བསལ་གྱི་བློ་བ་ཉེ་བ་དང་ཅིག་སེམས་ཀྱི་གཏིང་ནས་ཞེན་ཁོག་ཡོད་པ་ཅིག་ཡིན་པའི་ཆ་ནས། ད་འབྲུག་ཡུལ་ཟེར་ཡོང་དེ་ངའི་སེམས་ནང་ལ་དཔེ་མི་སྲིད་དེ་ད་ལྷ་ཡུལ་ལྟ་བུ་ཞིག་རེད་ད། ཧ་ཅང་གུས་ཞབས་ཡོད་པ་རེད། ད་དུང་ཡང་ཡོད། ང་ཆུང་ཆུང་ནས་བཟུང་སྟེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་མཛད་པའི་བུམ་ཐང་ལྷས་སྦས་ཡུལ་ལ་བསྔགས་པ་ལ་སོགས་པ་དེ་ཚོ་མར་སྐྱོར་ནས་དག་པ་དེ་འདྲའི་བྱེད་མཁན་དེ་འདྲའི་ཅིག་ཡིན། འབྲུག་པའི་སྣོད་བཅུད་ཚང་མ་ལ་གུས་ཞབས་དང་ཡིད་སྨོན་དང་། དེ་གི་དགའ་ཞེན་ཆེན་པོ་ཡོད། ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་དང་བོད་བརྒྱུད་ནང་བསྟན་སྤྱིའི་འགྲོ་ལུགས་དེ། ཨ་ནི། རྒྱལ་ཁབ་བྱེ་བྲག་པའི་ཁྱབ་ཁོངས་ལ་ཕར་བཙུགས་བཞག་པ་ཅིག་མ་རེད་ད། འོ་དེ་རེད། དེ་ཡིན་དུས། སངས་རྒྱས་ཀྱི་བསྟན་པ་དང་ཁྱད་པར་བོད་བརྒྱུད་ནང་བསྟན་སྤྱིའི་ངོས་ནས་ནི་དཔལ་ལྡན་འབྲུག་པའི་ཆོས་གྲོགས་དེ་ཚོ་ཡང་ད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཙོ་བོ་ད་བཀའ་བརྒྱུད་དང་རྙིང་མ་འབྲུག་དེ་ཚོ་དེ་འདྲ་རེད་འདུག་བ། ས་སྐྱ་དེ་ཚོ་ཡོད་ན་མེད་ན་ད་གཞན་པ་ཞེ་དྲག་མང་པོ་ཡོད་ས་མ་རེད། དེ་ཚོ་ཡིན་ཙང་ང་ཚོ་ལ་ཕུགས་གཏུགས་ས་དེ་འབྲུག་གཞུང་མ་རེད། བོད་གཞུང་མ་རེད། སོག་གཞུང་མ་རེད། ག་རེ་རེད། རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་དམ་ཆོས་རེད། འོ་དེ་ཧ་གོ་དགོས་ཡོད། ད་དེ་ཆོས་ཁོ་རང་ཁོ་རང་རེད། སྤྱི་ཡོངས་ཀྱི་རྒྱལ་བའི་བཀའ་མཁས་པའི་དམ་ཆོས་རྩ་བའི་བླ་མ་རྣམས་ཀྱི་དགོངས་པ་ལ་ཡ་ར་གཏུགས། འོ་དེ་དེ་ཆོས་ལུགས་ཀྱི་འགྲོ་སྟངས། བསྟན་པ་སྤྱི་བཙན་གྱི་འགྲོ་སྟངས་ཉིད་ཀྱི་རེད། དེ་འདྲ་རེད། ཁྱེད་རང་གི་ཆབ་སྲིད་ཀྱི་ཆ་ནས་རང་བཙན་ཡོད་པ་དེ་སྐད་ཆ་ཁ་ཁ་རེད། ཆོས་ལུགས་ཀྱི་ཆ་ནས་ག་རེ་གཏུག་དགོས་རེད་ཟེར་ན། དེ་སོ་སོ་གི་ཡ་སྒང་ལ་གཏུག་དགོས་ཀྱི་ཡོད་རེད། དཔེར་ན་རྒྱ་ནག་ལྟ་བུ་ཡིན་ན། ཆབ་སྲིད་ཀྱི་ཆ་ནས་ཁོ་རང་རྒྱ་གར་དང་རྦད་དེ་ ཁ་ཁ་ཡིན་པ་ཙམ་དུ་མ་ཟད་ནམ་རྒྱུན་འགལ་ཟླ་ཆེན་པོ་ཡོད་པ་ཅིག་རེད་བ། ན་ཆོས་ལུགས་ཀྱི་ཆ་ནས་ད་སྲིད་གཞུང་དེ་ཁ་ཁ་རེད། ཁོ་དམར་ཤོག་རེད་མ་གཏོགས་མི་མང་དེ་ཚོ་གི་རྒྱ་གར་ལ་དཔེ་དགའ་གི་རེད། ཁྱད་པར་དུ་དཔེར་ན་དྭགས་མོ་ཟེར་བ་རྒྱ་ནག་ལ་ཅིག་ཡོད་བ། ཡིན་རྒྱུ་དེ་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་སྤེལ་མཁན་གྱི་རྒྱ་གར་གྱི་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་དེ་རེད། དེ་འདི་དྭགས་མོ་ཙུའུ་ཧྲི་ཟེར་ཀྱང་ཙུའུ་ཧྲི་ཟེར་ན་ག་རེ་ལབ་གི་ཡོད་རེད་ཟེར་དང་དུ་ང་ཚོ་གི་ད་མེས་པོ་ལབ་གི་ཡོད་རེད་ད། དེ་འདྲ་ཟེར་ནས་ད་ཁོང་ཚོ་གི་ཧ་ཅང་བརྩི་མཐོང་ཆེན་པོ་ཞིག་འདུག་འོ་དེ་འདྲ་ཡིན་དུས་སོ་སོ་གི་སངས་རྒྱས་ཀྱི་བསྟན་པ་དེ་གང་ནས་ཀྱང་གཞི་དེ་ལ་ཕུག་ཐུག་གི་ཡོད་རེད། འོ་དེ་རེད། དེ་གལ་ཆེན་པོ་རེད། དེ་ཁོ་རང་རྒྱལ་མཚམས་ཀྱི་སྐད་ཆ་ཆབ་སྲིད་ཀྱི་སྐད་ཆ་ལས་བརྒལ་ཚར་བའི་དོན་དག་ཞིག་རེད། ཡ་ད་དེ། དེ་དོན་ཚན་ལྔ་པ་དེ་དཔེར་ན་ད། རྗེ་མཁན་པོ། ད་སྐྱབས་རྗེ། རྗེ་མཁན་རབས་70པ་ཡིན་གྱི་ཡོད་ན་ཁོང་ལྟ་བུ་ལ་མཚོན་ན་ཡང་། ཁོང་རང་དབང་རང་བཙན་གྱི་རྒྱལ་ཁབ་ཀྱི་ཆོས་ཀྱི་དབུ་ཁྲིད་མཐོ་ཤོས་རེད། དེ་ལ་གུས་ཞབས་ཡོད་རེད་ལ་ངོས་འཛིན་ཡང་ཡོད་རེད། རྒྱལ་ཁབ་དེའི་ཆོས་ཀྱི་འཛིན་སྐྱོང་གི་ངོས་ནས་ད་རྗེ་མཁན་པོ་ལས་ཆེ་བ་མེད་པ་ཡིན་ས་རེད། ཡིན་ན་ཡང་དེའི་བོད་བརྒྱུད་ནང་བསྟན་གྱི་ཆེས་མཐོ་གི་དབུ་ཁྲིད་ཀྱི་སྐོར་ནས་གནས་བབ་མཚོན་གྱི་ཡོད་མ་རེད། དེ་འདྲ་ལབ་ཡོང་དུས་ཡང་ངས་ཨོ་ད་རྒྱལ་བ་རིན་པོ་ཆེ་མཐོ་ཤོས་རེད། ཁྱེད་མཐོ་ཤོས་མ་རེད། དེ་འདྲ་རྩ་བ་ཉིད་ནས་ཤོད་གི་མེད། རྩ་བ་ཉིད་ནས་ཤོད་གི་མེད། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་བསྟན་པ་སྤྱིའི་གནད་དོན་ཐག་གཅོད་བྱེད་ཡག་དབང་ཆ། དབང་ཆ་ཟེར་ན་དེ་དབང་ཚད་དེ་ཐག་གཅོད་ཆོག་པ་ཞིག་ཡིན་ནའང་དེ་ཐག་ཆོད་གི་མ་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད་བ། སྤྱིར་བཏང་གི་འབྲུག་ད་ལྟ་རྗེ་མཁན་པོ་གི་ཡང་ང་བོད་བརྒྱུད་ནང་བསྟན་སྤྱིའི་དབུ་ཁྲིད་ཡིན་གསུངས་ནས་དེ་ན་བརྩོན་ལེན་གནང་གི་ཡང་ཡོད་མ་རེད། དེ་འདྲ་ནི་ངས་དེ་དོགས་སློང་ཅིག་དགོས་མ་རེད། དེ་ན་དཔེ་མཚོན་ཅིག་ཆགས་ནས་བཤད་ན་དེ་གནས་བབ་དེ་མཚོན་གི་མེད་ཙང་། བསྟན་པ་སྤྱི་དང་འབྲེལ་བ་དེ་ལ་ཁོང་སྒེར་གྱིས་ཐག་བཅད་ན་འགྲིག་གི་ཡོད་མ་རེད་ཟེར་བ་ངས་དེའི་ཆེད་དུ་ཡིན་མ་གཏོགས། ཁོང་ལ་བོད་བརྒྱུད་ནང་བསྟན་སྤྱིའི་ནང་གི་ཆེ་ཤོས་ཡིན་པ་གི་དེ་དགོངས་པ་དང་དེ་གི་ཅིག་དེ་འདྲའི་ཞིག་འདུག་དེ་ཤོད་གི་མེད། དེ་ཅི་ཡོད་མ་རེད། ཡིན་ནའང་ཁོང་གི་ད་རེས་གནང་སྟངས་དེ་དགེ་སློང་མའི་སྡོམ་རྒྱུན་དེ་ཐད་ཀར་ཁོང་རང་གིས་ཐག་བཅད་པ་ཡིན་ན། དེ་ནི་དེའི་ཐག་གཅོད་དེ་གི་བོད་བརྒྱུད་ནང་བསྟན་གྱི་ཐག་གཅོད་དེ་མཚོན་གི་མ་རེད་བ། འོ་དེ་རེད། དེ་ཁོང་གི་དེ་གི་སྐུ་དབང་ཟེར་ན་འདྲ་འདྲ་དེ་གི་ཁྱབ་ཚད་ཀྱི་ཁོངས་ལ་ཡང་ད་བོད་བརྒྱུད་ནང་བསྟན་ཚང་མ་ད་ག་བ་ག་བ་དེ་བཀའ་བརྒྱུད་པ་ཅི་ཡང་ཡོད་མ་རེད། དེ་ཡང་འབྲུག་པ་ཡང་སྟོད་འབྲུག་སྨད་འབྲུག་གཉིས་སུ་ཕྱེ་འོང་དུས་འབྲུག་པ་བཀའ་བརྒྱུད་ཚང་མ་ལ་ཁྱབ་གི་ཡོད་མེད་ཧ་གོ་མ་སོང་། དེ་འདྲ་རེད། ད་ཡིན་ན་ཡང་གཙོ་བོ་དེ་ཡ་གལ་ཏེ་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་ཡིན་པའི་ལས་འགན་རང་གི་ངོས་ནས་བསམ་བློ་བཏང་ན་དེ་གཤམ་འོག་ན་ཡོད་པའི་ཆོས་ཀྱི་འཛིན་སྐྱོང་སྒྲིག་གཞི་གི་དོ་དམ། དགེ་འདུན་པ་དེ་ཚོ་གི་ཅིག་དེ་འདྲའི་གི་ཀུན་སྤྱོད་དང་དེ་འདྲའི་གི་ཐོག་སྣེ་ཁྲིད་བྱེད་ཡ། དེ་འདྲའི་གི་ཆོས་ཀྱི་བྱེད་སྒོ་དེ་ཚོ་ལ་སྲིད་གཞུང་གི་ཚབ་བྱས་ནས་ཟེར་ན་འདྲ་འདྲ་དེ་འདྲའི་བྱས་ནས་གི་ད་དོ་དམ་གནང་ཡ་དེ་རེད་འདུག་བ། དེ་རེད་མ་གཏོགས་ཆོས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་དེ་ནས་ཆོས་བརྒྱུད་སྒེར་གྱི་ད་གི་གཤམ་འོག་གི་ཆོས་བརྒྱུད་སྒེར་བ་གི་ད་གི་དབང་ལུང་ཁྲིད་གསུམ་དང་སྡོམ་རྒྱུན་ལ་སོགས་པ་ཆོས་ཀྱི་དབུ་ཁྲིད་དེ་རང་གི་མར་གནང་བཞག་དེ་འདྲ་ཞིག་རེད་མི་འདུག་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ད་ག་རང་རེད། ས་སྐྱའི་ལམ་འབྲས་ང་ས་བོད་བརྒྱུད་ནང་བསྟན་གྱི་སྤྱིར་བཏང་གི་དབུ་ཁྲིད་ཡིན་ཙང་ས་སྐྱའི་ལམ་འབྲས་ཡང་ངའི་ནང་གི་ཚང་མ་ང་གི་ས་ནས་བརྒྱུད་དགོས་ཡོད་གསུང་མཁན་ཅིག་ད་ལྟའི་གི་ད་གི་གོང་ས་སྐུ་ཕྲེང་13གི་རིང་ལ་བྱུང་མ་མྱོང་རེད་དེ། ད་ལྟ་14པའི་སྐབས་ལ་ཡང་བྱུང་ཡོད་མ་རེད། ད་ཡིན་ནའང་སོ་སོ་གི་ངོས་ནས་མར་གནང་ཆོག་གི་ཡོད་རེད་ད། གནང་བ་དེ་དེ་ལྟར་དུ་དེ་གི་དེ་ཡང་ཚང་མ་གི་དང་ལེན་བྱེད་མི་བྱེད་དེ་ཁ་ཁ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་དེའི་དབུ་ཁྲིད་ཀྱི་ད་གི་མཚན་ཉིད་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་གི་འདི་ལྟར་གནང་དགོས་ཟེར་དེ་འདྲ་ཅིག་ཡོད་ས་མ་རེད། དེ་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་ག་འདྲའི་ལེན་ཆོག་ག་རེ་བྱེད་དགོས་ཀྱི་ཡོད་པ་དེ་གཤམ་འོག་ཁོ་རང་ཚོ་གི་ཐག་བཅད། རང་འགུལ་གྱིས་ཡར་ཆོས་བཤད་ས་ཅིག་ག་སླེབས་ཡོང་ཅིག་གསུང་རོགས་ཅིག་ལབ་ན་ད་དེ་གསུང་གི་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡིན་ན་ཅིག་དཔེར་ན་སྤྱིར་བཏང་གི་རང་འགུལ་གྱི་ད་དགེ་ཚུལ་སློང་གི་སྡོམ་པ་བྱིན་མཁན་ཅིག་དང་དབང་ལུང་བཤད་ས་ཅིག་ག་བཅར་ན་བཅར་རེད་མ་གཏོགས། དེ་ཆོས་བརྒྱུད་བྱེ་བྲག་པའི་དེ་གི་སོ་སོ་གི་དེ་གི་སྡོམ་པ་གསུམ་དང་འབྲེལ་བའི་འགྲོ་སྟངས་དེ་ཚོ་ལ་ཁོང་གིས་བཀའ་དམིགས་བསལ་གྱི་གནང་གི་མ་རེད། སོ་སོ་གི་བརྒྱུད་པ་སྔར་ཡོད་དེ་རང་འགྲོ་ཡ། དེ་ད་ལྟའི་ཆ་ལའང་དེ་ག་རང་རེད། སྔ་འགྱུར་རྙིང་མ་རྙིང་མའི་སྡོམ་རྒྱུན། གསར་མ་གསར་མའི་སྡོམ་རྒྱུན་བྱས་ནས་ཁོང་ཚོ་འགྲོ་གི་ཡོད་རེད། སོར་བྱང་སྔགས་གསུམ་ཚང་མ་དེ་ག་རང་རེད། གལ་ཏེ་དེ་ལྟ་བུ་ཞིག་གནང་བ་ཡིན་ནའང་དེ་ལམ་ལྷོང་ཡོང་གི་མ་རེད་བ། དེ་ཚང་མས་དེ་ཉན་གི་མ་རེད། ད་དེ་ཉན་གི་མ་རེད། དེ་འདྲ་ཡིན་ཙང་ངས་འཇམ་མགོན་མི་ཕམ་རིན་པོ་ཆེ་གི་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་རྒྱན་གྱི་ནང་ན་ རྒྱལ་པོ་དང་གི་དབུ་ཁྲིད་དེ་ཆོས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ག་འདྲ་ཅིག་ཡིན་རེད་ཟེར་ན། དེ་ཕྱིར་ཕྱི་རོལ་མུ་སྟེགས་ཚུན། རྒྱལ་པོ་ཡིན་ན་གང་ནུས་པའི། གནའ་བོའི་གྲུབ་མཐའ་རང་རང་གི། སྔ་ཚུལ་དེ་བཞིན་རྒྱལ་པོས་སྲུངས། ད་སོ་སོ་གཤམ་འོག་ན་གང་ཡོད་པ་དེ་རང་འཇགས་བཞག་ཕན་ཚུན་བསྲེ་བར་མི་བྱ་ལ། ཕན་ཚུན་གནོད་དུ་མི་འཇུག་པ། སོ་སོ་མ་ཉམས་བསྐྱང་བ་ནི། སྤྱིར་གྱི་སྐྱོང་བའི་ཚུལ་ལུགས་ཡིན་ཟེར་བ། མི་ཕམ་རིན་པོ་ཆེས་དེ་གསུངས་འདུག་བ། འོ་དེ་རྒྱུ་མཚན་དེ་ཡིན་ས། དེ་ངས་དཔེ་མཚོན་ཅིག་བཞག་ན། དཔེར་ན་སོག་ཡུལ་ལ་ཁལ་ཁ་རྗེ་བཙུན་དམ་པ་ཟེར་བ་འདྲ་བོ། ད་ལྟ་ཡིན་ན་དེ་སོག་དགའ་ལྡན་དགོན་པ་མཁན་པོ་ནོ་མ་ཧན་ཆོས་ཀྱི་རྒྱ་མཚོ་ཟེར་བ། ཉེ་ཆར་རང་ལ་ད་ལྟ་རྒྱ་གར་ནས་དེ་གི་ཁྲིམས་ལུགས་ཀྱི་བློན་ཆེན་ཞིག་གི་དང་དེ་མང་པོ་ཞིག་གི་མཉམ་དུ་རང་སར་གདན་འདྲེན་ཞུས་ནས་སོག་ཡུལ་ལ་འོ་ཁོང་རྣམ་པའི་མཇལ་ཁ་ཞུས་འདུག་བ། ས་ག་ཟླ་བ་ཚེས་པ་15་ལ། ད་འདི་ཉི་མ་གཉིས་གསུམ་སྔོན་ལ། ཁོང་ལྟ་བུ་ཡིན་ན་ཡང་སྤྱིར་བཏང་གི་སོག་ཡུལ་གྱི་ནང་པའི་དབུ་ཁྲིད་མཐོ་ཤོས་རེད། ཡིན་ན་ཡང་སོག་ཡུལ་ལ་དགེ་སློང་མའི་སྡོམ་རྒྱུན་སྤེལ་གི་ཡིན་ལབ་ན། དེ་དུས་སྒང་ནས་ཡར་སེ་འབྲས་དགའ་གསུམ་དང་དགེ་ལུགས་པ་ལ་སོགས་པ་བསྟན་པ་སྤྱིར་བཏང་གི་དེ་གི་གཞན་པ་ལ་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་དང་འབྲེལ་བའི་ཐོག་ནས་དེ་ནས་ཡོང་དགོས་ཡོད་རེད་མ་གཏོགས། ང་ཚོ་སོག་པོ་ཡིན་ཙང་ང་ཚོ་ཁྱེད་རང་ཚོ་འབྲེལ་བ་མེད། ང་རང་ཚོ་སྤེལ་གི་ཡིན། སོང་ན་མ་སོང་ལབ་ནས་ཆད་པ་བརྒྱབ་ཡོང་གིན་ད་ཡོད་མ་རེད་ད། སྤྱིར་ང་ཚོ་གི་འདི་གི་ཡེ་ཤུ་དང་ཁ་ཆེ་དེ་ཚོ་ནང་བཞིན་ཅིག་ཡོད་མ་རེད། བོད་པ་འདི་གི་ནང་པ་དེ་སྤྱིར་བཏང་གི་གཅིག་གྱུར་གྱི་ཁྲིམས་ཟེར་བ་འདྲ་བོ་དང་ཆོས་ལུགས་ཀྱི་ཁྲིམས་ཁང་ཟེར་བ་འདྲ་བོ་དེ་འདྲ་ཡོད་མ་རེད། གལ་ཏེ་ཡོད་ན་ཡང་ཚོ་ཚོགས་ཆེན་གྱི་ཡོད་མ་རེད་བ། ཡིན་ན་ཡང་དེ་ལྟར་དེ་འདྲ་ཅིག་རྩ་བའི་ཆ་ནས་གནང་གི་མ་རེད། གནང་གི་ཡང་ཡོད་མ་རེད། མ་གནང་བ་ལ་རྒྱུ་མཚན་ཅིག་ཡོད་རེད། ང་ཚོ་གི་ཁྲིམས་དེ་སོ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 ་གི་སེམས་ཀྱི་སྟེང་ནས་ཕན་ཚུན་གྱི་བརྩི་སྲུང་བྱེད་ཀྱི་ཡོད་རེད་བ་མ་གཏོགས་པ་དེ་འདྲ་རེད། དེ་འདྲ་ཡིན་དུས། འོ་དེ་ཁོང་གིས་ཡང་སོག་ཡུལ་ལ་རང་མཚམས་ཀྱི་དེ་འདྲའི་མི་སྤེལ་བ་དེ་ང་ཚོ་གི་ཐག་བཅད་ཐུབ་པ་ཞིག་ཕལ་ཆེར་ཡིན་གྱི་རེད། དེ་ཁོང་ལ་དེ་དོན་གྱི་དེ་སྐུ་དབང་དེ་ཡོད་གི་ཡོད་མ་རེད། གང་ཟེར་ན་དེ་བསྟན་པ་དང་འབྲེལ་བའི་དོན་དག་ཅིག་རེད་བ། བསྟན་པ་སྤྱིའི་སྤྱིར་བཏང་གི་རྣམ་གཞག་དང་། དེ་ཡིན་དུས་ད་གལ་ཏེ་སོག་པོའི་མཁན་པོ་ཁོང་ལྟ་བུ་ཞིག་གི་དཔེ་མཚོན་ཡིན་ན། ཁོང་རྒྱལ་ཁབ་དེའི་ཆོས་ཀྱི་དབུ་ཁྲིད་ཡིན་པའི་རྒྱུ་མཚན་གྱིས་རི་བོ་དགེ་ལུགས་པའི་གདན་ས་གསུམ་གྱི་བསམ་ཚུལ་ལ་ལྟོས་མེད་བྱས་ནས་སྡོམ་རྒྱུན་ལྟ་བུའི་གནད་དོན་ཅིག་ཐག་བཅད་ན་དེ་རི་བོ་དགེ་ལུགས་པས་དང་ལེན་གནང་གི་རེད་པས། གང་རེད་ཟེར་ན་གནད་དོན་དེ་ཚོ་རྒྱལ་ཁབ་ཕན་ཚུན་གྱི་བར་གྱི་དོན་དག་ཅིག་མ་རེད། ཆོས་དང་འབྲེལ་བའི་བླ་སློབ་ཀྱི་བར་གྱི་དོན་དག་རེད། བསྟན་པ་གི་ཁྱབ་ཁོངས་ཀྱི་གནད་དོན་རེད། ཁྱབ་ཁོངས་དེ་གཉིས་ཀ་བྲལ་བྲལ་བཏང་ཡོད་མ་རེད། དེ་གལ་ཆེན་པོ་རེད། ད་དེ་དྲུག་པ་དེ། ད་དྲུག་པ་དེ་ད་ལྟ་མིག་སྔའི་གནད་དོན་དེ་དཔེར་ན་རྗེ་མཁན་པོ་ལྟ་བུ་ཞིག་གིས་དེ་གནང་བའི་དབང་དུ་བཏང་ན་ཡང་། བླ་མ་བརྒྱུད་པའི་དབང་དུ་བཏང་ན་ནི་ཁོང་ཡང་འགྲོ་མགོན་བཀའ་བརྒྱུད་པའི་ད་ཁོངས་སུ་གཏོགས་པ་ཞིག་རེད། ད་དེ་རྗེ་མཁན་པོ་རང་གི་སྒེར་གྱི་ཐུགས་ཐག་བཅད་པ་ཡིན་ན། དེའི་འགྲོ་མགོན་བཀའ་བརྒྱུད་པ་དང་སྤྱིར་བཏང་གི་ད་གི་བོད་བརྒྱུད་ནང་བསྟན་སྤྱིའི་དགོངས་ཚུལ་མཚོན་ཐུབ་ཀྱི་རེད་པས། མ་ཟད་ཐ་ན་འབྲུག་པ་བཀའ་བརྒྱུད་ཆ་ཚང་གི་དགོངས་ཚུལ་མཚོན་ཐུབ་ཀྱི་རེད་པས། དེ་འདྲ་ཡིན་དུས་དེ་ཡང་གལ་ཏེ་ཁོང་གིས་དེ་དག་ལ་ཁྱབ་པའི་དབང་དུ་བཏང་ན་ཡང་དེ་དག་ལ་གོ་བསྡུར་བྱས་ནས་བསམ་ཚུལ་བསྡུ་ལེན་བྱེད་དགོས་པ་དེ་དབུ་ཁྲིད་དང་དམངས་ཀྱི་བར་གྱི་གནད་དོན་ཐག་གཅོད་བྱེད་པའི་དེང་རབས་ཀྱི་གཞི་རྩའི་གི་ག་རེ་ཟེར་དགོས་རེད། རྨང་གཞི་ཞིག་རེད་བ། འོ་དེ་རེད། དེ་མ་ཡིན་པར་གཞན་ལ་གོ་བསྡུར་མ་བྱས་ནས་ངས་མར་ཐག་བཅད་པ་ཡིན། ཁྱོད་རང་གིས་བྱེད་དགོས་ཟེར་ནས་མར་པ་དང་མི་ལ་ནང་བཞིན་བྱས་གནང་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་ན་དེ་བླ་མའི་གོ་གནས་ཀྱི་གནས་བབ་དང་བླ་མའི་གནས་བབ་བཅས་ནས་ཕར་བཀའ་ཕབ་བཞག་པ་ཡིན་ན་དེ་གསང་སྔགས་ཀྱི་སྐབས་སུ་དེ་འགྲིག་གི་ཡོད་རེད་ཟེར་བ་ལྟར། ང་ཚོ་གི་འདུལ་བ་དང་མང་གཙོའི་འགྲོ་སྟངས་རེད་པས་ཟེར་ན་དེ་གཉིས་ཀ་མ་རེད། འོ་དེ་མཁྱེན་དགོས་ཀྱི་ཡོད་ད། ད་བདུན་པ་རེད། སྤྱིར་བཏང་གི་དེང་སང་དགེ་སློང་མའི་སྡོམ་པ་གནང་དགོས་པར་བཤད་མཁན་གནང་ན་འདོད་མཁན་དགའ་མཁན་མང་པོ་ཡོད་རེད། དེ་དུས་ཕོ་མོ་འདྲ་མཉམ་གྱི་ལྟ་བ་གི་ཐོག་ནས་དེ་ནི་ད་གལ་ཆེན་པོ་རེད་ཟེར། དེ་ནི་ད་ལྟ་བཙུན་མ་དེ་འདྲའི་གི་ནུབ་ཕྱོགས་པའི་བཙུན་མ་དེ་འདྲའི་གི་སྣེ་ཁྲིད་བྱས་ནས་ལས་ཀ་བྱེད་པ་དེ་ན་མཐོང་བ་ཡོད་རེད། ད་ལྟ་ཨོ་སི་ཁྲོ་ལི་ཡའི་ཕར་ཐི་དེ་ལ་ཡང་ལྷོ་བརྒྱུད་ནང་བསྟན་གྱི་དགོན་པ་ཞིག་འདུག་ན་ནིང་ཞིག་ལ། བཞུགས་མཁན་དེ་ནུབ་ཕྱོགས་པ་རེད། སྤྱིར་བཏང་གི་ཡག་པོ་ཡིན་ས། ཡིན་ནའང་དེ་ཐའི་ལེན་གྱི་དེ་ནི་ནུབ་ཕྱོགས་པ་ཞིག་དེ་ནི་ཐའི་ལེན་ལ་གྲྭ་པ་བྱས། ཨ་ནི་ཐའི་ལེན་གྱི་གྲྭ་པ་དེ་བྱས། དེ་ནས་ཡང་དེ་བཙུན་མ་གི་སྐོར་ལ་ཁོ་རང་ཚོ་གི་ཞེ་པོ་ཅིག་ད་གི་ཡ་རྩ་འདོན་འདྲ་བོ་བྱས་ཡོད་ས། ཨ་ནི་ཐའི་ལེན་གྱི་དེ་གི་དགོན་པ་གི་ད་སྤྱིར་བཏང་གི་སྲོལ་རྒྱུན་དེ་ལ་གདོང་ཐུག་བརྒྱབ། ཨ་ནི་སྲོལ་རྒྱུན་གྱི་དེ་མཁན་པོ་དེ་ཚོ་གི་ད་ཁོང་བླ་སློབ་ཀྱི་འབྲེལ་བ་འདྲ་བོ་བཅད། ཡིན་ན་ཁོང་ཚོ་འདིར་ཡོང་ནུབ་ཕྱོགས་པ་དེ་ཚོ་དེ་ག་རང་ལ་རྒྱབ་སྐྱོར་བྱས་ནས་ཁོང་ཚོ་ད་ལྟ་དགོན་པ་ཅིག་བརྒྱབ་ནས་དགོན་པ་ཆུང་ཆུང་ཞིག་བརྒྱབ་ནས་ཕར་དུ་དེ་ཤི་ཅིག་ལ་འདུག་ཨོ་སི་ཁྲུ་ལི་ཡའི་ཤར་ནུབ་ཕྱོགས། ང་དེའི་ནང་སླེབས་སོང་ཐ་མ་ཅིག་དཔེ་དེ་འདྲ་བོ་རེད། ད་ཁོང་ཚོ་གི་རིག་གནས་དང་ལྟ་གྲུབ་ཀྱི་རྒྱབ་ལྗོངས་ཤིག་ཡོད་རེད། དེའི་ཐོག་ནས་སྣེ་ཁྲིད་བྱས་ནས་ལས་ཀ་བྱེད་མཁན་ཡོད་རེད། ད་དེ་འདྲ་ང་ཚོ་མང་པོ་མཐོང་ཚར་རེད། སྤྱིར་བཏང་གི་བུད་མེད་ལ་དེ་དག་བསྒྲུབས་ན་སྐལ་བ་བཟང་རེད། དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་དངོས་ཡོད་དང་ལོ་རྒྱུས་ཀྱི་ཆ་རྐྱེན། འདུལ་བའི་དགོངས་དོན་གཞིར་བཞག་གི་སྒོ་ནས་ཐག་གཅོད་དགོས་པ་ལས། དེ་ནས་ཕོ་མོ་འདྲ་མཉམ་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་འཐབ་རྩོད་ཀྱི་རྒྱལ་ཁ་ཞིག་ལ་བརྩིས་ནས། དེ་ནས་བརྒྱུད་ལམ་བཙལ་ནས་འབྲེལ་བ། རྒྱ་ནག་དེ་ཚོ་དེང་སང་ལས་ཀ་མང་པོ་བྱས་ན་འབྲེལ་བ་ཟེར་ནས་关系ཟེར་འདུག་འབྲེལ་བ་ཟེར་བ་ཞིག་དེ་ག་རང་རྒྱུ་འབྲེལ་བ་སུ་བཟང་ལྟ་ནས་སྒྲུབ་ས་གི་གོ་སྐབས་རག་ནས་སྒྲུབ་བཞག་པ་དེ། འགྲོ་བ་མིའི་ཐོབ་ཐང་དང་ནི་ད་ལྟ་ཕོ་མོ་འདྲ་མཉམ་གྱི་འཐབ་རྩོད་ཀྱི་རྒྱལ་ཁ་རྩོད་སྟངས་ཤིག་ལ་བརྩིས་ནས་དེ་འདྲ་གནང་མཁན་ཡོད་རྒྱུ་མ་རེད་བསམ་གྱི་འདུག་ཡིན་ན་ཡང་མེད་མི་སྲིད་པ་རེད་མི་འདུག་རྟག་པ་མཐའ་བཟུང་གི་དབང་དུ་བཏང་ནས་གལ་ཏེ་ཡོད་ན་ཟེར་བ། འོ་ད་དེ་ཡང་འགྲིག་གི་ཡོད་ས་མ་རེད། དེ་ལྟར་དུ་བྱས་ན་ཡང་ཡག་པོ་རང་ཡིན་གྱི་ཡོད་ས་མ་རེད། འོ་དེ་འདྲ་ཤོད་ཀྱི་ཡོད། དེ་འདྲ་ཡིན་དུས་གི། ཁ་རྩང་ད་འདིའི་ནང་ལ་མཚན་དངོས་སུ་སྨོས་ན་ཆོག་གི་ཡོད་ན་མེད་ན་མི་ཤེས། ཁོང་གི་བཀའ་འཁྲོལ་འདྲ་བོ་ཐོབ་མ་སོང་། བཀའ་འཁྲོལ་ཐོབ་ནི་བཀའ་འཁྲོལ་ཞུས་མེད། མཁན་པོ་ཞིག་དང་ངས་དཔོན་གཡོག་གྲོས་བསྡུར་ཞུས་པ་ཡིན། འདི་གི་བཀའ་མོལ་ཞུས་པ་ཡིན་ཏེ། ཁོང་དེ་ང་ཆོས་དེ་གི་ད་ཆོས་ལུགས་ཀྱི་ད་ལྟ་དགེ་སློང་མ་དང་འབྲེལ་བའི་ཚོགས་འདུ་ཆེན་པོ་ཞིག་གི་སྐབས་ལ། དེ་ནས། གང་ལྟར་ཡང་ཧ་ཅང་གི་དེ་གི་དེ་འདུལ་འཛིན་ཆེན་པོ་ཞིག་གི་སྐུ་ཚབ་བྱས་ནས་དེ་ནས་ཚོགས་འདུ་དེ་ལ་ཞུགས་བཞག་ད་དེའི་སྐབས་སུ་དེ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ས་སྐྱ་གོང་མ་བདག་ཆེན་རིན་པོ་ཆེ་ལ་སོགས་པ་ཚང་མ་ཡོད་པ་དེ་འདྲ་རེད་འདུག་སྐྱབས་མགོན་རིན་པོ་ཆེ་ཡང་སྤྱིར་བཏང་གི་དེ་ལ་ད་ཅིག་ཚོགས་འདུ་གི་དབུ་འབྱེད་ཀྱི་མཛད་སྒོ་ལ་སོགས་པ་བསྐྱངས་ཡོད་ས་རེད། དེ་དག་གི་མཐའ་མའི་གྲུབ་དོན་ལ་ད། ད་ཡང་ན་ནི་ཆོས་སྲུང་སྡེ་པ་ལ་སོགས་པ་ད་ལྟ་རྒྱ་བརྒྱུད་ནང་བསྟན་ལ་དང་དེའི་ཁྱབ་ཁོངས་ལ་ཡོད་བཞིན་པ་སྔོན་ནས་ཡོད་བཞིན་པ་དེ་རེད་བ། ད་ང་ཚོ་གི་དེ་གི་ཚུར་ར་ཅིག་ནང་འདྲེན་བྱེད་པའི་ལམ་ཁ་ཅིག་འདུག་མི་འདུག་ཞིབ་འཇུག་བྱ་དགོས་ཀྱི་འདུག་ད་དེ་ཡང་ཐད་ཀར་ཐག་གཅོད་དགོས་མ་རེད། ད་སུ་གཅིག་གི་ས་སྐྱ་གོང་མས་ཐག་གཅོད་ཐུབ་གི་མ་རེད། རྒྱལ་བ་རིན་པོ་ཆེས་ཐག་གཅོད་གི་ཡོད་མ་རེད། ཡིན་ན་ཡང་ད་ཞིབ་འཇུག་ཅིག་དགོས་ཀྱི་འདུག་གྲོས་ཅིག་དང་རེད་བ། ཐུན་མོང་དེ་གང་རེད་ཟེར་ན་མ་མཐའ་ཡོད་པ་ཅིག་རེད་བ། དེ་ནས་ན་བཟའ་དེ་ཚོ་བོད་བརྒྱུད་ནང་བསྟན་གྱི་ད་བཙུན་པ་དེ་ཚོ་ཚུར་བོད་དུ་ཡོང་དུས་སོ་སོ་རང་གི་སྲོལ་རྒྱུན་གྱི་དེ་ན་སྡོམ་པ་དེ་དེ་ནས་ཚུར་བརྒྱུད་པ་དེ་བླངས་ན་ད་འགྲིག་གི་རེད། ད་འགྲིག་སྲིད་གི་རེད། མ་འོངས་པ་དེ་འདྲ་རེད། དེ་མ་གཏོགས་ད་བསྐྱར་གསོ་ཟེར་ན་ཡང་ད་ལྟ་མེད་པ་ཞིག་བསྐྱར་དུ་གསོ་བའང་ཡོད་མ་རེད་བ། འོ་དེ་རེད། དེ་ནས་བསྐྱར་གསོའམ་ད་དེ་གི་གསར་གཏོད་བྱེད་དགོས་ན་ཡང་དེའི་གི་ལས་ཕྱོགས་དང་དགེ་སློབ་མ་དང་ཚངས་སྤྱོད་ཉེ་གནས་དང་འོ་དེ་ལ་སོགས་པའི་དེ་གི་དེ་ཆ་ཚང་གི་དེ་གི་ལས་ཆགས་ངེས་ཤིག་དང་། དེ་གི་གྲུབ་ཆ་དང་མཐུན་རྐྱེན་ཚང་ངེས་ཤིག་དེ་ཕ་ཚོགས་རྐྱང་པ་གི་ཐོག་ནས་ཡོང་གི་ཡོད་མེད་ཀྱི་དོགས་པ་དེ་ད་ད་ལྟའི་བར་དུ་སེལ་མ་ཐུབ་རེད་ད། འོ་དེ་རེད་ད། དེ་རེད་ད། དེ་འདྲ་ཡིན་དུས་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་བཙལ་ནས་དེ་ནི་དགེ་སློང་མ་སྒྲུབ་ཡ་དེ་འགྲིག་གི་མི་འདུག་ཨ་ད། དེ་འདྲ་བྱུང་ན་འགྲིག་དེ་ད་ངས་དེ་འདྲ་ཞུས་ན་འགྲིག་གི་མི་འདུག་དེ་ཅིག་ལེན་པོ་དེ་མི་འདུག་དེ་ཡིན་ན་ད། ཁོ་འདི་ག་རྒྱུ་མཚན་བཤད་གི་ཡོད་རེད། རྒྱུ་མཚན་ཚད་ལྡན་བཤད་གི་ཡོད་དེ། ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་པའི་ཐོག་ནས་དགོངས་པ་བཞེས་མཁན་ཡང་ཡོང་ཡོང་གི་རེད་ཁ་ཤས། འོ་དེ་འདྲ་ཡིན་དུས་སྤྱིར་བཏང་དགེ་སློང་མ་སྒྲུབ་དུས་སྒྲུབ་ཡག་གི་ཀུན་སློང་དེ་ངེས་པར་འབྱུང་བ་བསམ་པ་འཁོར་བ་ཞེན་ལོག་ངེས་འབྱུང་གི་ཐོག་གི་ཡིན་དགོས་རེད་མ་གཏོགས་གི་ཐོབ་ཐང་རྩོད་པའི་ཆེད་དུ་ཡིན་དགོས་གི་མ་རེད། ཡིན་ཆོག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ལ་འཇིགས་སྐྱོབ་དང་ལེགས་སྨོན་གྱི་ཆེད་དུ་རབ་ཏུ་བྱུང་བར་རྣམ་པ་མང་པོ་སྨྲས་པ་མཛད་ཡོད་རེད་བ། སློབ་དཔོན་ཡོན་ཏན་འོད་ཀྱི་འདུལ་བ་མདོ་རྩ་གི་ནང་ན་ཡང་དང་པོ་ནས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ནས། ཚུལ་ཁྲིམས་ཟེར་བ་དེ་ངེས་འབྱུང་གི་བསམ་པའི་སྒོ་ནས་ཡིན་སོང་། ཀུན་སློང་བསྙེན་རྫོགས་ཀྱི་གཞི་རྩའི་ཀུན་སློང་གི་ཆ་རྐྱེན་དེ་དེ་རེད་ད། བསྙེན་རྫོགས་ཅིག་སྒྲུབ་པའི་ཀུན་སློང་གཞི་རྩའི་ཀུན་སློང་གི་ཆ་རྐྱེན། དེ་ཚང་མ་ལ་ད་ཡོང་གི་མ་རེད། ད་ང་རང་སྒེར་ལ་ཡིན་ན་ལ་དེ་གི་བསྙེན་རྫོགས་ཀྱི་ཀུན་སློང་གི་ཆ་རྐྱེན་དང་དེ་གི་ད་བསྙེན་རྫོགས་ཁོ་རང་མེད་རེད་ད། གང་ཟག་སྒེར་ལ་ད་དེ་འདྲའི་མཛུབ་མོ་བཙུགས་ནས་ཁྱོད་ག་རེ་ཟེར། དེ་ནི་ད་འགྲིག་གི་ཡོད། གང་ཟག་སྒེར་ལ་འདྲ་མི་འདྲ་ཚང་མ་ཡོང་གི་ཡོད། རང་གཞན་ཚང་མའི་ཐང་ལ་ཡོང་གི་ཡོད་རེད། ཡིན་ན་ཨ་ལས་གཅིག་གི་རྨང་གཞི་གི་སྒྲོམ་གཞི་དེ་བརྟན་པོ་ཞིག་ཉར་ཐུབ་པ་ཡིན་ན། གང་ཟག་སྒེར་ལ་ང་ཚོ་འབྲོག་པ་གཏམ་དཔེ་ཞིག་ལ་ཚ་ཚ་བརྒྱ་སྟོང་མང་པོ་རྡེབ་ས་ནས་དེ་ནི་ཚ་ཚ་ཆག་ཐུག་ཁ་ཤས་ཁ་ཤས་ཡོང་གི་རེད་ཟེར་བ་འདྲ་བོ་ཅིག་ཡོད་རེད་བ། དེ་རེད། མ་གཏོགས་ད་དཔེར་ན་འབྲུག་གི་བཙུན་མ་བྱེ་བྲག་པ་ཞིག་བོད་པའི་བཙུན་མ་བྱེ་བྲག་པ་ཞིག་ལ་ངེས་འབྱུང་ཡོད་མེད་དེ་ཚོ་ང་ཚོ་གི་རྩ་བ་ནས་ཤོད་མེད་ཨ། དེ་སོ་སོ་གི་དོན་དག་ཅིག་ཡིན་ན་ཡང་ང་ཚོའི་གཞི་རྩའི་དེ་ལྟ་བུའི་སྡོམ་རྒྱུན་ཅིག་སྤེལ་དགོས་ཀྱི་ཡོད་ན། ད་དངོས་གནས་ཀྱི་ཁོ་རང་གི་དེའི་གི་ཆ་རྐྱེན་དེ་ཚང་མ་ཧ་གོ་གི་ཐོག་ནས་ཡོང་དགོས་རེད་མ་གཏོགས། དེ་ནི་གཞན་པ་གི་ད་ཅིག་སྲིད་དོན་འདྲ་བོ་ཞིག་ཆགས་སོང་བ་ཡིན་ན་ནི་དེ་ཚད་ལྡན་ཆགས་ཀྱི་ཡོད་མ་རེད་ཟེར། དེའི་ཐོག་ནས་ཤོད་ཀྱི་ཡོད་རེད། དེ་གོ་དགོས་ཡོད། མཚམས་མཚམས་ང་ཚོ་སྐད་ཆ་བཤད་ཡ་ལས་ཉན་ཡ་དེ་དཀའ་ལས་ཁག་ཡོད། གོང་འོག་ཚང་མ་མར་མཉམ་དུ་ལག་པ་ཡག་པོ་བྱས་ནས་གསན་གི་མ་རེད། མ་གསན་ནས་དེ་ནས་རྡོག་སྒྲུག་བརྒྱབ་ནས་གང་མཁོ་དེ་ལེན་བྱས་ནས་དེ་ནས་དུམ་གཅོད་བྱས་ནས་དེ་ནས་དེ་འདྲ་བྱས་ནས་དེ་ནས་ཚང་མ་དཀྲུག་དཀྲུག་ཐེབས་འགྲོ་རེད་བ། ད་གང་ལྟར་ཡང་མདོར་ན། འགྲོ་བ་མིའི་ཐོབ་ཐང་ཟེར་བ་འདྲ་བོ། ཕོ་མོ་འདྲ་མཉམ་ཟེར་བ་དེ་ཡག་པོ་རེད། ཡིན་ནའང་སོར་བྱང་གསུམ་ཚང་མ་ལ་མཐའ་གཅིག་ཏུ་དེ་འདྲ་བའི་ལྟ་གྲུབ་དེ་གི་ཞུ་དག་གནང་ཆོག་ཡ་དེ་འདྲ་ཡོད་མ་རེད། ཞུ་དག་དགོས་ཡ་ཞིག་ག་ཡིན་མ་རེད། དེ་ཙམ་མ་ཟད་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཁྱབ་ཁོངས་ལ་ངས་བལྟས་ན་ལྟོས་ས་ལྟོས་འཇོག་གི་ཆ་ནས་ཕོ་མོ་འདྲ་མཉམ་གྱི་གནས་བབ་ཚད་མཐོ་ཤོས་གཅིག་ཡོད་རེད་ད། ཕོ་མོ་འདྲ་མཉམ་བཤད་མཁན་གྱི་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཡང་། དཔེར་ན་ང་ཚོ་ཁ་ཐོ་ལིག་ད་ལྟ་ཡེ་ཤུ་ཆོས་ལུགས་རྙིང་པ་དེ་འདྲ་བོ་ཡིན་ན། ད་ལྟའི་བར་དུ་ཕལ་ཆེར་དེ་ཡེ་ཤུ་ཆོས་དཔོན་སྐྱེ་དམན་བུད་མེད་ཅིག་གིས་བྱས་པ་དེ་མཐོང་མ་སོང་ངས། ཕལ་ཆེར་ཡོད་ས་མ་རེད། བོད་པ་ལ་ཡིན་ན་ག་ཚོད་དགོས་དགོས་འདུག་བ། གནའ་ནས་ཡིན་ན་མང་ཉུང་ལ་མ་ལྟོས་པར་དེ་འདྲའི་རྦད་དེ་མི་ཆོག་པ་ཡོད་མ་རེད། བུད་མེད་ཀྱི་སྤྲུལ་སྐུ་ཡོད་རེད། བུད་མེད་ཀྱི་བླ་མ་ཡོད་རེད། མཁའ་འགྲོ་མ་ཡོད་རེད། ད་ཅིག་ལུང་པ་གང་ཡོད་རེད། དགེ་བའི་བཤེས་གཉེན། ཐ་ན་ཆོས་བརྒྱུད་ཁོ་རང་གསར་གཏོད་གནང་མཁན་ཡིན། མ་གཅིག་ལབ་སྒྲོན་ལྟ་བུ། མོ་གཅོད་ཕོ་གཅོད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལྟ་བུ། གུ་རུ་ཡབ་ཡུམ་ཟེར་འོང་དུས་ང་ཚོ་གི་ཚང་མ་གུ་རུ་རིན་པོ་ཆེ་དང་གཅིག་པ་བརྩི་གི་ཡོད་རེད་ད། དེ་འདྲའི་གི་བུད་མེད་ལ་ཡོད་རེད། དེང་སང་ཡིན་ན་ད་གསེར་རྟ་བླ་རུང་སྒར་འཛམ་བུ་གླིང་གི་ཆོས་ཚོགས་ཆེ་ཤོས་རེད་ཟེར་གི། དེའི་གི་གཙོ་འཛིན་དེ་བུད་མེད་རེད་བ། རྗེ་བཙུན་མ་མུན་མཚོ། ད་དེ་ཁ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་ཡང་བཤད་པ་ཙམ་མ་ཡིན་པར། དེ་ནས་དགེ་འདུན་པ་ཁྲི་སྟོང་མང་པོ་གི་དབང་ཞུས། གུས་པ་ཞུས། ང་བླ་རུང་སྒར་འགྲོ་མྱོང་། ད་གྲྭ་པ་སློབ་གཉེར་བ་རེ་རེ་གི་ཁང་པ་གི་ནང་ལ་ཡང་རྗེ་བཙུན་མ་མུན་མཚོ་གི་སྐུ་པར་ཤ་མར་དེ་འདྲའི་ཅིག་མཆོད་པ་ཕུལ། དེ་འདྲའི་བསྡད་ཡོད་རེད་ད། རྩ་བ་ལ་མ་རེད། ཡ་དེ་བུད་མེད་ཀྱི་གནས་བབ་ཀྱི་ཐོག་ནས་ཅིག་བཤད་ནས་ཅིག་བྱེད་ཡོང་ཡོད་ན་ད་དེ་ཚོ་ཡང་མཚོན་རྟགས་གལ་ཆེན་པོ་རེད་འདུག་བ། དེ་གཅིག་པོ་མ་རེད། མང་པོ་མང་པོ་ཡོད་རེད། དེ་སྤྱིར་བཏང་གི་ཞར་ཡོང་ཞིག་བྱས་ན་ཡང་ད། དགེ་སློང་མའི་སྡོམ་རྒྱུན་ཐག་གཅོད་བྱུང་བ་དེ་ཅིག་སྡོམ་པ་འབོག་གི་ཡིན་ཟེར་ཧོབ་སྟེ་དེ་འདྲའི་ཐག་གཅོད་བྱུང་དེ། དེའི་རྒྱབ་ལ་ཡང་སྤྱིར་བཏང་གི་ཧི་མ་ལ་ཡའི་རི་ཁུལ་ལ་སོགས་སྤྱིར་བཏང་གི་བཙུན་མ་དེ་ཚོ་ཉམ་ཆུང་རེད་ཤག་ཚ། ག་རེ་གནང་ན་བླ་མ་རྣམ་པས་ག་རེ་གནང་ན་དེ་ཅིག་ཉམས་ལེན་བྱས་ནས་འདུག་མཁན་རེད། དེ་ཚོ་གི་རྣམ་དཀར་དོན་གཉེར་གི་བཙུན་མ་དེ་ཚོ་གི་བཅོས་མིན་གི་ཀུན་སློང་གི་ཐོག་ལ་ད་ཡིན་གཅིག་མིན་གཅིག་གི་ང་དགེ་སློང་མ་སྒྲུབ་དགོས་གི་འདུག་ཟེར། ཁྱེད་རང་ཡར་ཅིག་རྒྱལ་པོའི་ཕོ་བྲང་མན་ཆད་དེ་གི་དེ་ནས་གི་སྐོར་ར་རྒྱབ། དེ་ནས་ཞེ་དྲག་འགྲོ་གི་མ་རེད། དེ་ལས་དེ་གི་ཡང་ཅིག་དེ་འདྲའི་ནུབ་ཕྱོགས་པའི་ལྟ་བ་ཁུར་ནས་ཆབ་སྲིད་ཀྱི་ཐོབ་ཐང་རྩོད་མཁན་གྱི་ལག་པ་བསྲིང་མཁན་དེ་འདྲའི་ཡོང་ཡོད་སྲིད་པ་རེད་བསམ་གི་ཡོད་རེད་དང་། ང་རྒྱུ་མཚན་ཡང་ངེས་ཅན་ཡོད་རེད། འོ་དེ་འདྲ་ཡིན་ན་དེ་དག་གི་ངོས་ནས་ངེས་པར་དུ་དེ་གི་དེ་ཐུགས་ལ་འཁོར་དགོས་པ་ཞིག་རེད། འོ་དེ་འདྲ་རེད། དེ་བརྒྱད་པ་དེ་ད། ངས་འདི་འདྲ་ཅིག་བཤད་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཡིན་ཟེར་ན། ང་ད་ལྟ་ཁྱེད་ཚོ་ན་ཡོད་རེད། ང་འབྲུག་པ་གི་འབངས་མི་མ་རེད། ང་ཅིག་སྤྱིར་བཏང་གི་འབྲུག་པ་ཁ་ཤས་བཀའ་བཀྱོན་འདྲ་གནང་ན་རེད་མ་གཏོགས་གཞན་པ་ཞེ་དྲག་ཞེ་དྲག་གི་ཡོད་མ་རེད། གལ་ཏེ་འབྲུག་ཡུལ་དེ་ལ་ཁྲིམས་ཀྱི་ཐོག་ནས་མང་གཙོ་དང་རང་དབང་ཡོད་རེད་དེ། ཡིན་ནའང་ད་དུང་ཡང་བླ་མ་དང་རྒྱལ་པོ་གི་ཕོ་བྲང་གི་ལས་དོན་གཅིག་ལ་ཐད་ཀར་ལག་པར་ཉེས་འགོག་གི་བསམ་ཚུལ་ཤོད་རྒྱུའི་སྤོབས་པ་ཡོང་གི་ཉུང་ཉུང་ཡིན་ས། རྒྱལ་པོ་ལ་སྐྱོན་བརྗོད་བྱེད་ཡ་ད་ག་བ་ག་བ་དེ་ནི་ལས་དོན་ལ་བསམ་ཚུལ་གཏོང་མཁན་ཡང་ཕོད་ཀྱི་མ་རེད་བསམ་འདུག་ཆོག་ན་ཡང་ཕོད་ཀྱི་མ་རེད་བསམ་འདུག་ངས་དེ་རྩོམ་ཡིག་ནང་བྲིས་ཡོད། དེའི་གནས་སྟངས་དེ་བོད་པའི་སྤྱི་ཚོགས་ལ་ཡང་ཡོད་རེད། བོད་ཀྱི་བླ་མ་རྣམ་པ་ཡང་དངོས་གནས་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་བལྟས་ད་ང་ཚོ་བསམ་ཚུལ་གཏོང་དགོས་ཡོད་ན་ཡང་ཁོང་རྣམ་པས་དང་ལེན་གནང་གི་རེད་དེ། ལ་ཅིག་ཁོང་རྣམ་པའི་སྙན་ལམ་མ་སླེབས་པའི་སྔོན་དེ་ལ་བསམ་ཚུལ་གཏོང་མཁན་ཁོ་རང་ནག་པོ་ནག་རྐྱང་ཆགས་ཡག་གི་ཉེན་ཁ་དང་། དེ་ལ་གནོན་ཤུགས་སྤྲད་ཡག་གི་ཉེན་ཁ་ད་ལྟ་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ངོས་ནས་ཡང་ཅིག་ སོ་སོ་རང་ཉིད་དེའི་ཐད་ལ་བསམ་ཚུལ་འདོན་ཡ་ལ་ཅིག་བྱས་ན་འོས་འཚམ་ཡིན་པ་དང་། འདི་དེ་འདྲའི་གི་བསམ་ཚུལ་ཡོད་མཁན་ལ་བསམ་ཚུལ་གསུང་ཡ་ལ་བདེ་བོ་མེད་མཁན་གི་སྤྱིར་བཏང་གི་འབངས་མི་དཀྱུས་མ་དེ་འདྲ་ཡོད་སྲིད་གི་རེད་བ། གྲྭ་པ་ཉམ་ཆུང་ཡིན་ན་འདྲ་འདྲ་དང་མི་དཀྱུས་མ་འདྲ་འདྲ་དེ་འདྲ་ཡོད་ན། དེ་ཚོ་གི་ཚབ་ཀྱི་བཙུན་མ་ཉམ་དེ་འདྲ་ཡོད་ན་འདྲ། དེ་ཚོ་གི་ཚབ་བྱས་ནས་ཡང་རང་བཞིན་གི་དེ་གི་ཅིག་ག་རེ་ཟེར་དགོས་རེད། མགྲིན་ཚབ་འདྲ་བོ་ད་ཡོང་གི་མ་རེད། དེ་ཡིན་ན་ཡང་དེ་ཚོ་གི་དེ་གི་ཁོང་ཚོ་གི་མགྲིན་ཚབ་བྱེད་མ་ཐུབ་ན་ཡང་ནི་དེ་འདྲའི་ཞིག་གསུང་བཤད་མཁན་ཞིག་འདུག་བ། དེ་ཡང་བསམ་ཚུལ་ཞིག་འདུག་བ་བསམ་ཡ་དེ། དེ་ནི་བརྒྱུད་ལམ་འདྲ་འདྲ་ཞིག་གི་ཐོག་ནས་ཁ་གསལ་ཆགས་སོང་བ་ཡིན་ན་ཡང་འགྲིག་གི་ཡོད་རེད། ངའི་བསམ་ཚུལ་གཅིག་དེ་གང་རེད་ཟེར་ན། དཔེར་ན་དེ་འདྲའི་གི་གཅིག་སྡུད་ཀྱི་རང་བཞིན་ཆེན་པོ་ཡོད་པ་བླ་མ་དང་རྒྱལ་པོ་གི་འོག་ལ་ཡོད་པ་དེ་འདྲ་ཡིན་དུས། དེའི་རྒྱལ་པོ་དང་བླ་མ་དེ་ཚོ་གི་ཐག་གཅོད་ཡང་དག་པ་ཅིག་བྱས་པ་ཡིན་ན་ནུས་པ་གཞན་ལས་ཆེ་ཡོད་རེད། ཐག་གཅོད་ནོར་འཁྲུལ་ཅན་ཞིག་བྱས་པ་ཡིན་ན་ཉེན་ཁ་གཞན་ལས་ཆེ་ཡོད། གང་རེད་ཟེར་ན་དེ་ཁོང་ཚོ་ལ་དེ་འདྲའི་གི་བསམ་ཚུལ་བཤད་མཁན་དེ་དཔེ་ཉུང་ཉུང་རེད། དེ་འདྲ་ཡིན་དུས་དེ་ངའི་བསམ་ཚུལ་བཤད་ཡག་གི་རྒྱུ་མཚན་གཅིག་ཡིན། ད་དགུ་པ་རེད། དེ་ནི་ད་གལ་ཏེ་དེ་གི་རྗེ་མཁན་པོ་གི་དེ་ལྟ་བུའི་སྡོམ་རྒྱུན་ཅིག་གནང་བཞག་པ་ཡིན་ན། གང་ཟག་བྱེ་བྲག་པར་གནང་བ་ཙམ་མ་ཡིན་པར་ཁོང་གིས་མར་སྡོམ་རྒྱུན་དེ་ཡོངས་ཁྱབ་ཏུ་སྤེལ་བཞག་པ་ཡིན་ན། དེ་ནི་ད་དེ་སྡོམ་རྒྱུན་དེ་གང་འདྲ་རེད། ཚང་མས་ངོས་ལེན་ཡག་པ་ཅིག་ཡིན་ནི་རེད་ད། ཡང་གང་འདྲ་ཞིག་ཆགས་ཀྱི་རེད། དཔེར་ན། འབྲུག་རྒྱལ་ཁབ་ཀྱི་སྡོམ་རྒྱུན་གྱི་ཚབ་བྱེད་དགོས་ཡོད་འདི། རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་དེ་སྡོམ་རྒྱུན་ཡིན། ཚང་མ་དེ་ཤོག་ཟེར་དགོས་ཡོད་ན། ད་གཞུང་གི་བཀའ་བཏང་ནས་ཚང་མ་འབྲུག་གི་ཁོ་རང་བཙུན་མ་ཚང་མ་དེ་ནས་ཤོག་དགོས་ཡ་ཞིག་ཆགས་ཀྱི་རེད་བ། དེ་ཡིན་ན་ཡང་ད་ཅིག་ཆོས་ཟེར་བ་དེ་སོ་བྱང་སྔགས་གསུམ་གྱི་སྡོམ་པ་ག་འདྲ་ཡིན་ན། ག་བ་ནས་ཤོད་དགོས་ཡོད་པ། སུས་ཤོད་དགོས་ཡོད་པ་དེ་རང་དབང་ཆ་ཚང་ཡོད་དགོས་པ་མ་གཏོགས། དེ་བླ་སློབ་ཀྱི་འབྲེལ་བ་དེ་ཡག་པོ་ཅིག་ཆགས་ཀྱི་མ་རེད། ཕན་ཐོགས་མེད་པ་ཞིག་ཆགས་འགྲོ་གི་ཡོད། ད་དེ་ཚང་མས་མཁྱེན་གྱི་རེད་བ། ནང་པ་ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་གལ་ཏེ་ཡང་དེའི་སྐབས་སུ་ཡ་ད་དངོས་སུ་བཀའ་གནང་ནས་མི་ཆོག་ད་གསུང་གི་མ་རེད་དེ། འདི་འབྲུག་གཞུང་འབྲེལ་གྱི་དགེ་སློང་མའི་སྡོམ་རྒྱུན་ཡིན། འདི་རྗེ་མཁན་པོ་གནང་གི་ཡོད། འདི་ཚང་མ་ཤོག་ལབ་ན་བརྡ་ཁྱབ་བཏང་བ་ན་ཁ་ཅིག་མ་ཡོང་བ་ཡིན་ན། བྱ་རོག་དཀར་པོ་ཆགས་འགྲོ་གི་རེད་བ། དེ་བྱ་རོག་དཀར་པོ་ཟེར་བ་དེ་ཆགས་ཉེན་ཁ་ཡོད་རེད། ཨ་ནི་མིའི་ཁ་ཟེར་བ་དང་གཞན་ལ་སྐྲག་པ་དང་དེ་འདྲའི་བྱས་ནས་མཉམ་ཞུགས་གནང་བ་ཡིན་ན། ད་མཉམ་ཞུགས་གནང་སྟངས་ཚད་ལྡན་ཆགས་མ་སོང་བ། གང་རེད་ཟེར་ན་ཁ་ཤས་ཀྱིས་བསམ་ན་ད་ང་མཉམ་ཞུགས་མ་ཡིན་ན་འདི་ཁོང་ཆོས་ཀྱི་དབུ་ཁྲིད་ཀྱི་གནང་ཕྱོགས་རེད། དེ་ངོས་ལེན་མ་བྱས་པ་འདྲ་བོ་དང་། ཡང་མི་དེ་ཚོ་གིས་ང་ལ་ཅིག་འདྲ་མི་འདྲ་བསམ་གི་རེད་བསམ་ནས། ལྟ་སྟངས་མི་ལེགས་པ་ཡོང་གི་རེད་བསམ་ནས་དེ་འདྲ་བྱེད་གི་རེད་བ། ད་དེ་གནོན་ཤུགས་ལ་སྐྲག་ནས་ཞུགས་དགོས་གི་ཡོད་ད། དེ་ཡིན་ན། ད་དེ་རྗེ་མཁན་པོ་ཡང་འདུལ་འཛིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་ཁོང་གི་དགོངས་པ་དང་མཐུན་གི་མ་རེད། ད་དེ་ཁོང་གི་དགོངས་གཞི་དེ་ཡིན་གི་མ་རེད། དེ་འདྲ་ཡིན་དུས་དེ་ཆོས་འདུལ་བ་དང་མི་མཐུན་པ་རེད་ལ། ཆོས་ལུགས་ནང་ཁུལ་གྱི་རྙོག་དྲ་ཞིག་གི་འགོ་ཚུགས་པ་རེད། དེ་འདྲའི་ཆགས་འགྲོ་ཡོད། དེ་འདྲ་ཡིན་དུས་དགེ་སློང་གི་སྡོམ་པ་བླངས་ཡང་ཚད་ལྡན་ཞིག་ཐོབ་གི་མ་རེད། དེ་འདྲ་ཡིན་དུས་དེ་ལྟ་བུ་ཚད་ལྡན་མ་ཐོབ་ན། དེ་ནི་ནང་ཆོས་ཀྱི་བླ་སློབ་འདེམས་ཁོངས་ཀྱི་དེ་འདྲའི་རང་དབང་ཆ་ཚང་ཡོད་པའི་ཁོར་ཡུག་ཅིག་བསྐྲུན་རྒྱུའི་ཆ་རྐྱེན་ཅིག་ཡོད་རེད། དེ་ལ་དོ་ཕོག་འགྲོ་སྲིད་ཀྱི་རེད། འོ་དེ་འདྲ་རེད། ད་དེ་10་པ་དེ་རེད་ད། 10་པ་དེ་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། སྔར་གྱི་ཚོགས་འདུ་དེ་ཚོ་སྐབས་སུ་ཡང་ད་ཅིག་ཆོས་བརྒྱུད་ཀྱི་ཚིག་གི་ཚོགས་བླ་ཆེན་དང་འདུལ་འཛིན་ཆེན་པོ་རྣམས་ཀྱི་ཚོགས་འདུ་གི་སྐབས་སུ་གསུངས་པ་ནང་བཞིན་རེད། གལ་ཏེ་ཅིག་རྒྱལ་བརྒྱུད་ཀྱི་ནང་ན་ཡོད་པའི་དཔེར་ན་ཆོས་བཟང་སྡེ་པ་ལ་སོགས་པའི་དགེ་སློང་མའི་སྡོམ་རྒྱུན་ཡོད་པ་ཡོངས་གྲགས་སུ་ཡོད་པར་ཁས་ལེན་གྱི་ཡོད་པ་དེ་ཚོ་དང་ལེན་གནང་བ་ཡིན་ན། དེ་སྡོམ་རྒྱུན་གཏན་ནས་མེད་པ་ཞིག་ཕ་ཚོགས་རྐྱང་པ་གི་ཐད་ཀར་སྤེལ་བ་ལས་གཞི་རྩ་ཆེ་བ་ཡོང་གི་རེད། ད་དེ་འདུལ་བ་གི་དོན་དག་ཡིན་ཙང་དེ་མ་གཏོགས། དེ་ཡང་བླ་མ་ཐུན་མོང་རེད་ནི་དེའི་རྒྱུ་མཚན་གྱི་ཐོབ་གི་རེད་ཟེར་ན། ད་དངོས་གནས་བླ་མ་མང་ཆེ་བ་བླ་མ་ཡག་པོ་རེད། ཡིན་ན་ད་འདུལ་བ་དེ་དེ་འདྲའི་གི་གང་ཟག་རྒྱུ་མཚན་དེ་ཤེས་པའི་འགྲེལ་བཤད་རྒྱབ་ཡག་གི་ལམ་ཁ་དེ་ཡོད་མ་རེད། དེ་མེད་པ་དེ་ལ་དགེ་མཚན་གཅིག་ཡོད་རེད་མ་གཏོགས། སྔར་ནས་ད་ལྟའི་འདུལ་བ་དེ་རྩ་བ་ཉིད་ད་ལྟ་ནང་བཞིན་མ་ཡིན་པ་ཆགས་པ་རེད། ཡིན་ན་ཡང་སྔར་ནས་ད་ལྟའི་བར་དུ་དེ་འདྲ་དབང་ཆེ་བ་མང་པོ་ཞིག་དེ་འདྲའི་ཆོས་ཕྱོགས་ཀྱི་ཕྱོགས་ནས་ཡང་གཟི་བརྗིད་ཆེ་བ་ད་ཡོད་ན་ཡང་། ཡང་དེ་དག་གི་ཚང་མ་གི་ཁོ་ཡི་གེ་ལྟར་དུ་བཞག་དགོས་ཐུག་ཡོད་རེད། ད་དེ་འཕྲལ་དེ་ན་སྐབས་སྐབས་སུ་སྐད་བཤད་ལས་ཀ་བྱེད་ཡ་ལ་སྟབས་བདེ་མེད་པ་དང་གྱོང་རག་ཡོད་རེད་དེ། ཕུགས་རྒྱང་རིང་པོ་འདུལ་བའི་བསྟན་པ་གནས་པ་ལ་ཕན་ཐོགས་ཡོད་རེད་ད། འོ་དེ་རེད། ད་དེ་རེད། རྒྱལ་ཁབ་ཀྱི་ཁྲིམས་དེ་ཚོ་དེ་རེད་བ། རྒྱལ་ཁབ་ཀྱི་ཁྲིམས་དེ་ཚོ་ཡང་ལམ་སང་མི་སྒེར་བ་གི་ག་རེ་བྱེད་ཀྱི་ཡིན་པ་ཡིན་ན་དེ་ནི་རྨང་གཞི་བརླག་འགྲོ་གི་རེད་བ། གཞི་རྩ་བརླག་འགྲོ་གི་རེད་བ། དེ་མ་ཡིན་པ་བྱས་ནས་དེ་འདྲ་ཡིན་ན། འཕྲལ་དུ་ཡང་ཅིག་ཁྲིམས་དང་གདོང་གཏུག་བརྒྱབ་སྟེ་ལས་ཀ་ཁ་ཤས་སྟབས་མ་བདེ་བ་ཡོང་ན་ཡང་ཕུགས་ལ་དེ་གི་སྒྲོམ་གཞི་དེ་བརྟན་པོ་ཞིག་གནས་ཀྱི་ཡོད་དུས། དེ་ནས་ནང་ལོགས་ཀྱི་དེ་ལ་ཏོག་ཙམ་ཏོག་ཙམ་ག་རེ་ཡིན་ནའང་ཡང་རང་བཞིན་གྱི་ཚུར་ཆུད་འགྲོ་བ་ཞིག་དེ་འདྲ་ཡིན་ས། དེ་འདྲ་ཡིན་དུས་གལ་ཏེ་དེ་ལྟ་བུ་ཞིག་ནང་འདྲེན་བྱས་པའི་དབང་དུ་བཏང་ན་ཡང་སྡོམ་པ་དགེ་སློང་མའི་སྡོམ་རྒྱུན་སྔར་ནས་ཡོད་པ་ཅིག་ནང་འདྲེན་བྱས་པའི་དབང་དུ་བཏང་ན། དེ་ཡང་ང་སྒེར་ངོས་ནས་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། དེ་གསར་གཏོད་དང་ནང་འདྲེན་ཞིག་ཡིན་པའི་ཆ་ནས། དེ་ནི་བོད་ཀྱི་ནང་བསྟན་སྤྱི་ཡོངས་དང་ནི་འདི་གི་དགེ་འདུན་པ་རྣམས་ཀྱི་ཐུན་མོང་གི་མང་མོས་དང་། ད་སྤྱི་མོས་ཟེར་བ་དེ་ཁག་པོ་རེད། ད་ཡིན་ནའང་མང་མོས་གི་དེ་འདྲའི་གནས་བརྟན་སྡེ་སྣོད་འཛིན་པ་རྣམས་ཀྱིས་དེ་ནི་མང་མོས་གི་དེ་གི་དེ་ལམ་ནས་ཐག་གཅོད་དགོས་པ་དང་། མོས་མཐུན་ཡོད་དགོས་པ་དང་། དེ་གལ་ཆེན་པོ་རེད། འོ་དེ་འདྲ་རེད། འོ་དེ་རེད། དེ་འདྲ་ཡིན་དུས་འདུལ་བ་གི་ནང་ན་ཕྱོགས་བཅུ་བཞིའི་དགེ་འདུན་གྱི་སྡེ་ཟེར་བའི་ཚིག་ཅིག་གསུང་གི་འདུག་བ། འོ་དེང་སང་བཤད་སྟངས་ཡིན་ན་ཆོས་བརྒྱུད་རིས་སུ་མ་ཆད་པའི་དགེ་འདུན་པའི་སྡེ་ཟེར་བ་དེ་རེད། ད་ཕྱོགས་བཞི་ཟེར་ན་འདྲ། མདོར་ན་དེ་ཕྱོགས་བཞིའི་དགེ་འདུན་གྱི་སྡེ་ཟེར་འདུལ་བའི་སྐབས་སུ་ཡིན་ན་སོ་སོ་དགོན་པ་དེ་མ་ཡིན་པའི་ཤར་ལྷོ་ནུབ་བྱང་གི་དགོན་པ་གཞན་པ་གྲྭ་པ། ཆོས་བརྒྱུད་དགེ་འདུན་པའི་སྡེ་ཁྲོད་ནས་ནི་མང་མོས་ཀྱི་རྒྱབ་སྐྱོར་ཐོབ་དགོས་རེད། འོ་དེ་རེད། དེ་ཡིན་དུས་ད་དེ་ངས་འོ་ང་རང་གི་བསམ་ཚུལ་ཡིན། འོ་དེ་ཞུ་གི་ཡོད། དེ་ནས་མཇུག་ཏུ་དེ་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ཚིགས་བཅད་ཅིག་སྐྱོར་གི་ཡིན། ཚིགས་བཅད་དེ་རག་སོང་ན་སྐྱོར་གི་ཡིན། ཨོ་ཡ། ཆེན་པོའི་རླུང་གིས་རལ་གྲི་ལྷུང་བའི་སར། ཉམ་ཆུང་ཚིག་གི་གོང་ཚད་འཁུར་དཀའ་ཡང་། མ་འོངས་སྐྱེ་བོའི་ཕྱི་མིག་ལྟ་ས་རུ། བདེན་པའི་རྡོ་དཀར་སྤུངས་པའི་རྟགས་འདི་བླངས། བསྟན་དོན་སྙིང་ལ་གཟེར་བ་འགའ་ཞིག་ལས། མང་པོའི་མིག་ལ་གལ་ཆེན་མིན་ན་ཡང་། བྱུང་རབས་དམིགས་བསལ་ཞིག་གི་དཔང་པོ་རུ། མ་གོ་མ་ཐོས་མེད་པའི་བརྡ་འདི་བཏང་། དེ་འདྲ་ཡིན་དུས་ང་ཚོ་འོ་སྐབས་དེ་ལ་དགེ་སློང་མའི་སྡོམ་རྒྱུན་འདི་ཧོབ་སྟེ་སྤེལ་བཞག་ཡིན་ན་དེའི་སྐབས་སུ་ཡང་དེ་ལ་བསམ་ཚུལ་འདི་འདྲ་ཅིག་བཏོན་བཞག་ད་ང་ཚོ་ཡང་དེ་གི་དེ། བྱུང་རབས་ལོ་རྒྱུས་སུ་ད་ང་ཚོ་གི་དེ་འདྲའི་གི་དེ་ལ་ད་ནི་སྐད་ཆ་ཡང་བཤད་མཁན་ཅིག་ག་བྱུང་མི་འདུག་བ་ཟེར་ཡག་གི་དེའི་སྟོང་ཆ་ཙམ་ཞིག་མ་མཐའ་ཡང་ད་བཀང་ཡོད་རེད། དེ་ལས་ལྷག་པའི་ནུས་པ་ཞིག་ཐོན་གྱི་དེ་ད་ང་ལྟ་བུ་ཞིག་ལ་ཁག་པོ་རེད་བ། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ན་མོ་གུ་རུ་བྷྱོ། ན་མོ་བུདྡྷ།